ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དྲ་བརྙན་དང་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཕྱི་ཚེས་20་ནས་27་བར་ལ་ཡ་རྒྱལ་སྤྱིའི་ཁྱོན་དུ་ནི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་གཞོན་སྐྱེས་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གྱི་ཡོད་པ་དང་བསྟུན། བོད་མི་ཚོས་བཞུགས་སྒར་གཙོས་པའི་ས་གནས་ཁག་ཏུ་ལས་འགུལ་འདིའི་ནང་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་བོད་ཀྱི་གནམ་གཤིས་གནས་བབ་དེ་ཛ་དྲག་འགྱུར་བཞིན་པ་མངོན་གསལ་གནང་བཞིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ལས་འགུལ་འདི་དང་བསྟུན། བོད་ཀྱི་ཁོར་ཡུག་གནས་སྟངས་ཛ་དྲག་འདིའི་འོག་ལ་ཡ་བོད་མི་རྣམས་ཀྱིས་ཨ་ནི་གདོང་ལེན་གནང་དགོས་པའི་གི་གནད་དོན་ཁག་ཅིག་གི་ཐོག་ལ་ཡ་གླེང་མོལ་ཞུ་ཡ་ཡིན། གླེང་མོལ་འདིའི་ཆེད་དུ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་དང་ལས་འགུལ་བ་བློ་བཟང་དབྱངས་མཚོ་ལགས་ཆེད་ཕེབས་གནང་ཡོད། བློ་བཟང་དབྱངས་མཚོ་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བློ་བཟང་དབྱངས་མཚོ་ལགས། ད་ངེད་ཀྱིས་དང་ཐོག་དེ་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན། ཟླ་བ་འདིའི་གི་ཕྱི་ཚེས་20་ནས་བྱས་རྗེས་བདུན་ཕྲག་གཅིག་ཙམ་གྱི་རིང་ལ་ཡ་ད་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ད་གཞོན་སྐྱེས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ད་ལྟ་དུ་དབུ་འཛུགས་གནང་ཡོད་རེད། ད་ལས་འགུལ་འདི་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་སུའེ་ཏེན་ནས་ཡིན་པ་ཨ་ནི་རང་ལོ་16་ལ་སོན་པའི་གི་ད་ན་ཆུང་བུ་མོ་གྷྲེ་ཊ་ཐན་བྷར་ཁོ་རང་ཁེར་རྐྱང་གིས་ད་ཐོག་མར་འགོ་བཙུགས་བྱས། ད་ད་ལྟའི་ཆ་ལ་ཡ་འདི་ལ་རྒྱལ་སྤྱིའི་གི་ད་མང་ཚོགས་མང་པོ་ཅིག་གིས་འདི་ལ་ཡ་ཡི་རང་བསྔགས་བརྗོད་གནང་པ་མ་ཟད། ཨ་ནི་གཞོན་སྐྱེས་མང་པོ་ཅིག་ལས་འགུལ་འདིའི་ནང་ལོགས་ལ་ཡ་ཅིག་མཉམ་ཞུགས་གནང་ཡ་གི་ཅིག་སེམས་འགུལ་ཐེབས་པ་དེ་འདྲ་བྱུང་ཤག་རེད་བ། ཨ་ནི་བློ་བཟང་དབྱངས་མཚོ་ལགས། ད་ཁྱེད་རང་རྩ་བའི་ཁོར་ཡུག་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ལས་འགུལ་འདིའི་སྒང་ལ་ཡ་ག་རེ་འདྲ་བོ་ཅིག་གསུང་ཡ་ཡོད་ན། ལྷག་པར་དུ་ཨ་ནི་ང་རང་ཚོ་བོད་པ་ཚོ་ལས་འགུལ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡ་དེ་ག་རེ་བྱས་ནས་ཅིག་གལ་ཆེན་པོ་གཟིགས་ཀྱི་འདུག་གས། ད་ཉེ་ཆར་གྷྲེ་ཊ་ཐུན་བྷར་ཁོ་རང་འདྲ་བོ་ཡིན་ན་ལས་འགུལ་ཁོར་ཡུག་གི་སྒང་ལ་ལས་འགུལ་འདི་འགོ་བཙུགས་ནས་ད་ཕལ་ཆེར་ལོ་གཅིག་སྔོན་མ་2018་ཀྱི་ཕྱི་ཟླ་9་པ་ནས་འགོ་བཙུགས་ཡོད་རེད། ད་ཁོ་རང་ད་དེང་སང་འདྲ་བོ་ཅིག་ཆ་བཞག་ན་ད་དྲ་རྒྱ་དང་དེ་འདྲའི་ནང་ལ་མོ་རང་གིས་ཨ་ནི་དྲི་བ་དྲིས་ལན་དང་དེ་འདྲ་བྱས་བཞག་པ་དེ་འདྲའི་གཏམ་བཤད་དེ་འདྲ་མང་པོ་སྤེལ་གནང་ཡོད་རེད་ཡ། ཨ་ནི་གཏམ་བཤད་དེ་ཚོ་ང་ཚོས་ཀྱིས་ཅིག་ལྟ་ཡོང་དུས་ག་ལ་ང་རང་གི་སེམས་ཀྱི་ནང་ལ་དཔེ་རང་བཞིན་གྱི་དཔེ་ཟུག་པོ་ཅིག་ཡོད་རེད་བ། ཟུག་པོ་དེ་འདྲ་ཅིག་ཚོར་སོང་། གང་ཡིན་ཟེར་ན་ད་མོ་གིས་མང་ཆེ་ད་བཤད་གཙོ་བོ་དེ་ད་དོན་དག་ག་རེ་སྒང་ལ་བཤད་ཀྱི་ཡོད་རེད་ཞུ་བ་ན། ད་མོ་རང་གིས་རྒྱལ་སྤྱིའི་ད་ལྟ་གི་ཁོར་ཡུག་གི་ཚོགས་འདུ་གི་ནང་ལ་གཏམ་བཤད་གནང་ཡོད་རེད། ད་མོ་རང་གིས་བཤད་ཡས་ཀྱི་བྱས་པ་ཡིན་ན། ཨ་ནི་ད་ང་འདྲ་བོ་ཡིན་ན་སྤྱིར་བཏང་སློབ་ཕྲུག་ཅིག་རེད་ཟེར། སློབ་ཕྲུག་ཅིག་གི་ལས་འགན་དེ་ཨ་ནི་སློབ་གྲྭ་ལ་འགྲོ། འཛིན་གྲྭ་ལ་འགྲོ་ནས་སློབ་སྦྱོང་སྦྱང་ཡས་ཀྱི་ལས་འགན་རེད། ཨ་ནི་ང་ཚོ་སློབ་སྦྱོང་སྦྱངས་བྱས་ཨ་ནི་མ་འོངས་པ་གི་ཆེད་དུ་སོ་སོ་སློབ་སྦྱོང་སྦྱང་གི་ཡོད་རེད། ཡིན་ན་ཡང་ད་དེང་སང་འཛམ་གླིང་གི་ནང་ལ་ཁོར་ཡུག་གི་དཔེ་ཛ་དྲག་གི་གནས་ཚུལ་མང་པོ་དཔེ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་པའི་དུས་སྐབས་ལ་ཨ་ནི་མ་འོངས་པ་ཟེར་ཡས་ཀྱི་འདི་སྒང་ལ་ཏན་ཏན་ཅིག་མི་འདུག་བྱས་ཙང་ཨ་ནི་མ་འོངས་པ་དེ་ལ་ཏན་ཏན་ཞིག་མེད་ན་ཨ་ནི་སློབ་སྦྱོང་སྦྱངས་ནས་ཆོ་ག་རེ་ཡོད་རེད་གཅིག་ཆགས་སོང་། གཉིས་མོ་རང་གིས་གསུང་ཡས་ཀྱི་བྱས་པ་ཡིན་ན་ད་ང་འདྲ་བོ་སློབ་སྦྱོང་སྦྱང་གི་ཡོད་རེད་ཟེར། སློབ་སྦྱོང་སྦྱངས་ནས་མ་འོངས་པ་ད་ཤེས་ཡོན་ཅན་ཆགས་ཡས་ཀྱི་འདི་འདྲ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་གནས་སྟངས་འདི་ལ་གཞུང་གིས་ཨ་ནི་ཤེས་ཡོན་ཅན་གྱི་འདི་ཚོའི་གི་བཤད་པའི་འདི་ལ་མ་ཉན་པ་ཡིན་ན་ཨ་ནི་ཤེས་ཡོན་ཅན་ཆགས་ནས་ཆོ་ག་རེ་ཡོད་རེད། མོ་རང་གིས་འདི་འདྲའི་ཅིག་གི་གཏམ་བཤད་འདི་དཔེ་ཤུགས་ཆེན་པོ་དང་དཔེ་ཟུག་པོ་འདི་འདྲའི་གནང་བྱས། ད་དེང་སང་འདྲ་བོ་ཡིན་ན་ད་འཛམ་གླིང་གི་ནང་ལ་དཔེ་ག་རེ་ཟེར་ད་གནམ་གཤིས་གོ་ལ་དང་ཨ་ནི་ཁོར་ཡུག་གི་སྒང་ལ་ཕྱག་ལས་གནང་མཁན་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་འདི་དང་མཉམ་དུ་ད་མོ་རང་གིས་འདི་འདྲ་ཆགས་བསྡད་ཡོད་རེད། འདི་དང་མཉམ་དུ་ད་མོ་རང་གིས་ད་ལྟ་དཔེར་ན་ཚོགས་པ་འདྲ་བོ་ཅིག་ཆ་བཞག་ན་Fridays for Future། འདི་འདྲ་བོ་ཡིན་ན་ད་ལོ་གཅིག་གི་ནང་ལ་ད་ད་ལྟ་འདྲ་བོ་ཆ་བཞག་ན་རྒྱལ་ཁབ་30་ནང་ལ་ཡོད་རེད། 30་ནང་ལ་ཡོད་རེད། ད་འཛམ་གླིང་ཡོངས་ལ་ད་མོ་རང་གི་ག་རེ་ཟེར་དགོས་རེད། ད་ལས་འགུལ་དང་སེམས་ནང་ལ་དངོས་གནས་དབྱིངས་དང་དེ་འདྲའི་གི་ཐོག་ནས་ནི་མི་དཔེ་ག་རེ་ཟེར་དགོས་རེད། ད་འགྱུར་བ་ཐེབས་ཐུབ་པ་བྱས་འདི་ག་ལ་དཔེ་མཉམ་ཞུགས་བྱས་དེ་ནི་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་འདི་རེད། འདི་འདྲ་ཅིག་ཆགས་བསྡད་ཡོད་རེད། ང་རང་འདྲ་བོ་ཡིན་ན་ད་ག་རེ་ཟེར་དགོས་རེད། མོ་གི་གཏམ་བཤད་གནང་སྟངས་ཡིན་རེད་དཔེ་དབྱིངས་དང་ཅིག་སེམས་ཤུགས་དང་དེ་འདྲའི་གི་ཐོག་ནས་སོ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 ་ལ་དཔེ་སེམས་འགུལ་ཐེབས་དང་ཅིག་ཡོད་རེད་བ། རེ་བ་ཤུགས་ཆེན་པོ་དང་དེ་འདྲའི་གི་སླེབས་ཀྱི་དཔེ་ཁྱད་པར་ཅིག་འདུག་ད་ ད་འདི་འདྲ་བྱེད་དུས་ད་དཔེར་ན་ད་ལོ་འདྲ་བོ་ཆ་བཞག་པ་ན་སྤྱི་ཟླ་དགུ་པའི་གི་ཚེས་པ་20ནས་ཚེས་པ་27བར་དུ་ཨ་ནི་འཛམ་གླིང་གི་ཁོར་ཡུག་གི་ལས་འགུལ་ཉིན་མོ་ལབ་ནས་དཔེ་བདུན་ཕྲག་གཅིག་གི་རིང་ལ་ཆགས་བསྡད་ཡོད་རེད་བ། འདི་ལ་ད་ང་རང་གི་བསམ་ཚུལ་ལ་ད་ང་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། ད་གཞུང་འབྲེལ་མ་ཡིན་པ་ཡིན་ན་ད་བོད་མི་ཚོ་འདི་ག་ལ་མཉམ་ཞུགས་བྱས་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ད་དམིགས་ཡུལ་གཙོ་བོ་དེ་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་གཅིག་ད་དཔེར་ན་འདྲ་བོ་ཆ་བཞག་ད་ང་ཚོ་བོད་པའི་གི་ཁོར་ཡུག་སྒང་ལ་བཤད་པ་ཡིན་དུས་ད་རྒྱ་ནག་དང་དེ་འདྲ་བཤད་དུས་སྒང་ལ་ནམ་རྒྱུན་ནས་ཁོ་རང་བོད་པའི་ཁོར་ཡུག་སྒང་ལ་བཤད་དུས་ཕྱི་རྒྱལ་ཁག་ཡིན་ན་རེད། ད་རྒྱལ་སྤྱིའི་གི་དེ་འདྲའི་སྒང་ལ་རེད། རྒྱ་མི་རང་གིས་ང་ཚོ་བོད་པའི་གི་ཁོར་ཡུག་སྒང་ལ་བཤད་ཀྱི་ཡོད་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་ན་རྒྱལ་སྤྱིའི་གི་ཁོར་ཡུག་གི་བགྲོ་གླེང་འདི་ལ་བོད་པ་རང་སོ་སོ་རང་གི་བོད་ནང་གི་ཁོར་ཡུག་གི་སྒང་ལ་བཤད་ཀྱི་གོ་སྐབས་དང་ཅིག་གོ་སྐབས་ཟིན་མེད་ཀྱི་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ཡང་ག་རེ་ཟེར་དགོས་རེད། ད་འདི་ཁོར་ཡུག་གི་ལས་འགུལ་འདི་ལ་འཛམ་གླིང་ཡོངས་ཀྱི་ཨ་ནི་སློབ་ཕྲུག་འདྲ་བོ་ཅིག་ཆ་བཞག་པ་ན་སློབ་གྲྭ་འཛིན་གྲྭ་ལ་མ་འགྲོ་བ་བྱས་ཐང་ལ་མར་ཐོན་བྱས་ལས་འགུལ་སྤེལ་གྱི་ཡོད་རེད། འདི་སྐབས་ལ་ཡང་ང་ཚོ་བོད་པ་ཁོང་ཚོ་མཉམ་དུ་མཉམ་ཞུགས་བྱེད་པ་ཡིན་ན་ཡང་རྒྱལ་སྤྱིའི་གི་ཡང་ང་ཚོ་བོད་པའི་གི་གནད་དོན་གྱི་སྒང་ལ་མཁྱེན་རྟོགས་ཡོང་ཡ་དང་ལགས་ཞོར་ལ་ད་མཁྱེན་རྟོགས་ཡོང་ཡ་དང་འདི་དང་མཉམ་དུ་ཡང་ད་ལྟ་འདི་ལས་འགུལ་འདྲ་བོ་བྱས་ན་ད་ཁོར་ཡུག་དང་འབྲེལ་བའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་གི་མཉམ་དུ་འབྲེལ་བ་བྱས་ད་ནི་ཁོང་ཚོ་གིས་ང་ཚོ་བོད་དོན་དང་ནི་བོད་པའི་ཁོར་ཡུག་གི་སྒང་ལ་དོ་སྣང་དང་དེ་འདྲ་ཡོང་ཡས་ཀྱི་གཙོ་བོ་དམིགས་ཡུལ་ཅིག་སེམས་ནས་ད་ལས་འགུལ་འདི་འདྲ་སྤེལ་ཡས་ཀྱི་འཆར་གཞི་ཡོད་རེད་ལ། ལགས་སོ། ད་ལྟ་གོང་ལ་ཡ་བློ་བཟང་དབྱངས་ཅན་ལགས་གསུངས་སོང་། ད་ཁོ་རང་གི་ལས་འགུལ་འདྲ་བོ་ན་ད་འགོ་བཙུགས་བྱས་ད་ལྟ་ལོ་གཅིག་མ་གཏོགས་འགྲོ་གི་ཡོད་མ་རེད་དེ། ལོ་གཅིག་ནང་ལོགས་ལ་ཡ་ཁོ་རང་གི་ད་ལས་འགུལ་དང་འབྲེལ་བའི་ཐོག་ནས་ཚོགས་པ་རྒྱལ་ཁབ་35ནང་ལོགས་ལ་ཡ་ཚོགས་པ་བཙུགས་ཐུབ་སོང་རེད་བ། ད་འདི་ལ་དུས་ཡུན་ཆུང་ཆུང་ཞིག་ནང་ལོགས་ལ་ཡ་ད་གྲུབ་འབྲས་ཆེན་པོ་ཐོན་རྒྱུ་རུ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་ལས་འགུལ་སྤེལ་ཕྱོགས་འདི་ནས་ང་རང་ཚོའི་གི་ད་བཙན་བྱོལ་ནང་ལོགས་ཀྱི་ད་ཁོར་ཡུག་ཚོགས་པ་གསུང་དགོས་རེད་བས། ད་རྒྱུན་དུ་ད་ཅིག་ཁོར་ཡུག་སྒང་ལ་ཡ་ལས་འགུལ་སྤེལ་བསྡད་མཁན་ཁོ་རང་ཚོའི་གི་མོའི་གི་ལས་འགུལ་སྤེལ་ཕྱོགས་འདི་ནས་ང་རང་ཚོའི་གི་ལེགས་ཆ་བླང་དགོས་དེ་འདྲའི་ཁྱེད་རང་གིས་ག་རེ་འདྲ་བོ་ཅིག་གཟིགས་སོང་བས། ལགས་འོང་ར། ད་སྤྱིར་བཏང་ང་ཚོ་ད་བཙན་བྱོལ་ནང་ལ་ཆ་བཞག་པ་ན་ཁོར་ཡུག་རང་གི་ཆེད་དུ་མངགས་བྱས་ཕྱག་ལས་གནང་མཁན་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་ད་དཔེར་ན་ང་ཚོ་ད་བཙན་བྱོལ་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་མང་ཆེ་ད་ཆབ་སྲིད་ཀྱི་ཤུགས་ཆེ་ཁག་ཆེ་དེ་ཚོ་ཆབ་སྲིད་ཀྱི་ཚོགས་པ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ཚོགས་པ་ཆགས་དུས་ག་ལ་འདི་ཁོང་ཚོ་གི་ད་ཁོར་ཡུག་མིན་པ་འདིའི་ཞོར་ལ་ད་ཆབ་སྲིད་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་སྒང་ལ་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད་བ། ད་དེ་འདྲའི་ཆགས་དུས་ག་ལ་ནི་ཁོང་ཚོ་ད་ཕྱག་ལས་དེ་འདྲ་མང་པོ་ཆགས་དུས་འདི་དང་མཉམ་དུ་ཨ་ནི་དུས་མཚམས་ད་ལྕོགས་པ་ཡིན་ན་ཨ་ནི་ཁོར་ཡུག་གི་སྒང་ནས་ལས་འགུལ་སྤེལ་གྱི་ཡོད་རེད་བ། ད་དེ་འདྲ་འདྲ་བོ་ཅིག་ཆགས་ནས་ད་གལ་སྲིད་ང་རང་གི་བསམ་ཚུལ་ལ་གལ་སྲིད་ང་ཚོའི་བཙན་བྱོལ་ནང་ལ་ཁོར་ཡུག་རང་གི་ཐོག་ནས་ཨ་ནི་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པ་ཚོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་དཔེ་ཤུགས་ཆེན་པོ་དང་དེ་འདྲའི་གི་བྱེད་ཐུབ་པའི་གི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ད་མོ་རང་གི་ད་ཕྱག་ལས་གནང་སྟངས་དེ་འདྲ་ཆ་བཞག་ཡང་ད་སྤྱིར་བཏང་ང་ཚོ་བཙན་བྱོལ་གྱི་ནང་ལ་ཡིན་ན་རེད། ད་ཁོར་ཡུག་གི་སྒང་ནས་ལས་འགུལ་དཔེ་ག་རེ་ཟེར་ད་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། སྤེལ་གྱི་ཡོད་རེད། འདི་ག་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གིས་ད་རྒྱལ་སྤྱི་གི་ཐོག་ནས་ཁོང་ཚོ་གི་གཏམ་བཤད་བྱེད་ཡ་ཡིན་ན་རེད། ད་དུས་དེབ་འདི་འདྲ་བཏོན་ཡ་ཡིན་ན་རེད། ད་གཞུང་གི་ངོས་ནས་ནི་རྒྱལ་སྤྱི་གི་ཚོགས་འདུ་ཚོགས་ཡ་ཡིན་ན་རེད། ཚོགས་འདུ་འདི་འདྲ་ཆེ་ཁག་གོ་སྒྲིག་བྱེད་ཡ་ཡིན་ན་རེད། འདི་འདྲ་ཕྱག་ལས་མང་པོ་བྱེད་ཀྱི་ཡོད་རེད་ཡ། ད་འདི་ནས་གཅིག་ལྟ་ཡོང་དུས་ད་མོ་རང་འདྲ་བོ་ཅིག་ཆ་བཞག་པ་ན་ད་དཔེ་ལོ་ཆུང་ཆུང་ཡོད་རེད་བ། ལོ་ཆུང་ཆུང་ལོ་16ཅིག་གི་དེ་འདྲའི་ཁོར་ཡུག་གི་སྒང་ལ་ག་རེ་ཟེར་དགོས་རེད། ད་དེ་འདྲའི་གླེང་བྱས་མི་གིས་འདི་ལ་དོ་སྣང་བྱེད་དུས། ང་ཚོའི་ད་བོད་པའི་གི་ངོས་ནས་ད་བོད་པ་ལ་ད་ང་རང་གི་ད་ལྟ་བསམ་ཚུལ་སྤྱིར་བཏང་ང་ཚོ་ཁོར་ཡུག་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད་ཡ། ཡིན་ནའི་ད་དཔེར་ན་ང་རང་གི་ཉམས་མྱོང་ཅིག་བཤད་པ་ཡིན་ན་སྔོན་མ་2016ལ་ཨ་ནི་ད་ལྟ་ཧྥ་རན་སི་ལ་ད་ལྟ་རྒྱལ་སྤྱིའི་གི་ཁོར་ཡུག་གི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་སྒང་ལ་ཚོགས་འདུ་ཚོ་ཚོགས་ཡོད་རེད། དེ་དུས་ང་ཚོ་གི་ད་གཞུང་འབྲེལ་མ་ཡིན་པ་དང་ཨ་ནི་གཞུང་གི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ང་ཚོ་ཁ་ཤས་ཅིག་ཧྥ་རན་སི་གི་ཚོགས་འདུ་དེ་ལ་བཅར་ཡ་བྱུང་ཡོད་རེད། དེ་དུས་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ཕ་གི་ལ་ཁོར་ཡུག་གི་ཐོག་ནས་ལས་ཀ་ཕྱག་ལས་གནང་མཁན་དེ་ཚོ་ལ་བོད་ཀྱི་ཁོར་ཡུག་གི་སྒང་ལ་བཤད་ཡ་དེ་འདྲ་གི་འཆར་གཞི་ཅིག་ཡོད་རེད། ཡིན་ནའི་གི་ཕ་གི་ལ་སླེབས་དུས་སྐོར་ལ་དང་པོ་ཉིད་ལ་བོད་ཀྱི་ཁོར་ཡུག་སྒང་ལ་མ་བཤད་མཁན་ནས་མང་ཆེ་བ་ཅིག་བོད་ལབ་ན་ག་པར་ཡིན་མིན་ཁོང་ཚོ་མཁྱེན་གྱི་མི་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་ཅིག་ག་ལབ་དགོས་རེད། ད་ཁོང་ཚོ་ཡིན་ན་ད་དཔེར་ན་ཚོགས་འདུ་དེ་འདྲ་སྒང་ལ་མི་མང་ཆེ་བ་ལ་དུས་ཚོད་ཞེ་དྲག་ཡོད་མ་རེད་བ། ཨ་ནི་དེ་འདྲ་ཁོང་ཚོ་གི་དུས་ཚོད་ཆུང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 ་དེ་འདྲ་ཉུང་ཉུང་ཉུང་སློང་བྱེད་དུས་སྒང་ལ་ཁོར་ཡུག་དང་པོ་ཁོར་ཡུག་སྒང་ལ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཁོ་རང་རག་གི་མི་འདུག་དང་པོ་ངས་བོད་ག་པར་ཡིན་མིན་བོད་དེ་ག་འདྲས་དེང་སང་གནས་སྟངས་ག་འདྲས་ཆགས་ཡོད་མེད་དེ་འདྲའི་སྒང་ལ་རང་བཤད་དུས་སྒང་ལ་ད་ཕལ་ཆེར། ཁར་ད་ལས་འགུལ་ད་མང་པོ་སྤེལ་གནང་ཡོད་རེད། ད་འདི་ནི་ད་དུང་ང་ཚོ་གི་ད་ཤུགས་ཆེ་བ་རྒྱག་ཡ་ད་འདི་འདྲས་ཅིག་བྱེད་དགོས་མེད་འགྲོ་འགྲོ་བསམ་གི་འདུག་ གཉིས་ནས་ད་མོ་འདྲ་བོ་བྱས་ན་ད་མོ་རང་གི་ཁོར་ཡུག་སྒང་ལ་བྱེད་རྒྱུ་རེད། འདི་ལ་མོ་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་དཔེ་ཡོད་རེད་བ། ད་ང་ཚོའི་བོད་པའི་གི་སྒང་ལ་ཁོར་ཡུག་སྒང་ལ་བཤད་པ་ཡིན་ན་རེད། ད་རྒྱལ་སྤྱིའི་གི་ཐོག་ནས་སྤྱི་བཏང་བོད་དོན་གི་ཐོག་ནས་རྒྱལ་ཁབ་ག་ཚོད་ཅིག་གི་དངོས་གནས་ཀྱི་རྒྱབ་སྐྱོར་གནང་གི་ཡོད་མེད། འཛམ་གླིང་ཡོངས་ཁོ་རང་ནས་བོད་པའི་གི་གནད་དོན་དེ་ག་ཚོད་ཤེས་ཀྱི་ཡོད་མེད། དེ་འདྲའི་ཅིག་གི་ཆགས་ཀྱི་འདུག་བསམ་གྱི་འདུག་འདི་ལ་གོང་དུ་ཞུ་བ་ནང་བཞིན་ད་མོ་གི་ཕྱག་ལས་གནང་བ་ནང་བཞིན་ང་ཚོ་གཞོན་སྐྱེས་འདི་ཚོ་གིས་འདི་ག་ལ་དབྱིངས་ཅིག་འགན་ཅིག་འཁྱེར་ཕྱག་ལས་གནང་། འདི་དང་མཉམ་དུ་ཡང་ཁོར་ཡུག་རང་གི་གཅིག་པོ་གི་སྒང་ནས་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲའི་ལས་འགུལ་བ་དེ་འདྲའི་ཅིག་ཡོད་པ་ཡིན་ན་ཡང་ཕལ་ཆེར་ག་རེ་ཟེར་དགོས་རེད། ད་འབྲས་བུ་གང་ལ་གང་འཚམ་ཅིག་ཐོན་མི་ཡོང་བསམ་གྱི་འདུག་ལགས་སོ། རྩ་བའི་ང་རང་ཚོ་ད་བོད་ཀྱི་ཁོར་ཡུག་ཞུ་བའི་སྐབས་སུ་འདི་ནང་ལོགས་ལ་ཡ་གླེང་སློང་གནང་ཡ་གི་གནད་དོན་མང་པོ་ཞིག་ཡོད་རེད་བ། ད་དཔེ་ཆ་བཞག་པ་ཡིན་ན་གཏེར་ཁ་སྔོག་འདོན་རེད། ཡང་ཆུ་མཛོད་གསར་རྒྱག་རེད། ད་ག་ནང་བཞིན་ད་ལྟ་རྩྭ་ཐང་ད་བྱེ་ཐང་ཅན་ལ་འགྱུར་བ་དང་ཁོར་ཡུག་འབག་བཙོག་སོགས་དེ་འདྲ་མང་པོ་བྱུང་དུས། ཡིན་ནའི་ད་ལྟའི་དུས་ཚོད་ལ་ཡ་ཁྱེད་རང་གི་ངོས་ནས་ཅིག་འདི་གའི་ནང་ལོགས་ནས་ཅིག་གནས་སྟངས་ཛ་དྲག་ཤོས་གསུང་དགོས་རེད་བ། ཡང་ན་ཅིག་བློ་འཚབ་བྱེད་དགོས་པའི་གནད་དོན་གཙོ་བོ་ག་རེ་འདྲ་ཞིག་གཟིགས་གནང་གི་འདུག་ད་ང་རང་གི་ད་ཉེན་ཁ་ཆེ་ཤོས་དེ་ག་ཡིན་བསམ་ན། ད་དེང་སང་འདྲ་བོ་ཆ་བཞག་ན་མི་མང་ཆེ་བ་ཅིག་འཛུགས་སྐྲུན་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་འཛུགས་སྐྲུན་ལ་དཔེ་དགའ་བོ་བྱེད། འཛུགས་སྐྲུན་ལ་དཔེ་ཤུགས་ཆེན་པོ་བྱེད། དེ་དམིགས་བསལ་གྱི་ད་རྒྱ་ནག་གིས་བོད་ནང་ལ་འཛུགས་སྐྲུན་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ངའི་སེམས་འཚབ་ཆེ་ཤོས་དེ་འཛུགས་སྐྲུན་དཔེ་ཤུགས་ཆེན་པོ་བྱེད། བོད་ཀྱི་ས་ཆ་ཁོ་རང་གི་མ་ཁོད་ཀྱི་དེ་འདྲའི་གི་འཛུགས་སྐྲུན་ཤུགས་ཆེན་པོ་ཞིག་བྱེད་པ་ཡིན་ན། ཨ་ནི་དེ་གི་རང་བཞིན་གྱི་ཁོར་ཡུག་གི་ད་རྩྭ་ཐང་ཡིན་ན་རེད། ཅིག་ད་གནམ་གཤིས་ཀྱི་ཡིན་ན་རེད། ད་ཆུ་ཡིན་ན་རེད། ཅིག་དེ་འདྲའི་མང་པོ་ཅིག་ལ་དཔེ་དོ་ཕོག་ཤུགས་ཆེན་པོ་ཅིག་ད་འགྲོ་གི་རེད་བསམ་ཡས་ཀྱི་དེ་འདྲའི་ཅིག་ངས་བསམ་གྱི་འདུག་ཡ། ད་གལ་སྲིད་ད་བོད་ཀྱི་ས་ཆ་འདྲ་བོ་ཅིག་སྤྱིར་བཏང་ང་ཚོ་ཆ་བཞག་པ་ན་དེ་འདྲ་ལྟ་དུས་ག་ལ་དཔེ་ད་སའི་གོ་ལའི་ནང་ལ་ལྟ་བ་ན་དཔེ་ག་རེ་ཟེར་དགོས་རེད། ད་ང་ཚོ་གི་ད་གཟིགས་ཡོད་རེད། ད་དེང་སང་འདྲ་བོ་ཅིག་ཆ་བཞག་ན་དཔེ་ས་ཡོམ་དེ་འདྲའི་རྒྱག་ཡས་ཀྱི་ས་ཆ་དེ་འདྲ་དཔེ་ཉེན་ཁ་དཔེ་ཤུགས་ཆེན་པོ་ཡོད་རེད་ཡ། ད་དེ་འདྲའི་གི་བོད་ཀྱི་ས་ཆ་གི་ཁོར་ཡུག་གི་ཆགས་སྟངས་དང་དེ་འདྲའི་ལ་མ་ལྟ་བ་བྱས་བྱས་ནས་འདི་ག་ལ་འཛུགས་སྐྲུན་ཤུགས་ཆེན་པོ་བྱས་པ་ན་ས་ཡོམ་རྒྱག་ས་ཡོམ་རྒྱག་པ་ཡིན་ན་རང་བཞིན་གྱི་ཁོར་ཡུག་དང་ཨ་ནི་ཁོར་ཡུག་དང་མི་ལ་འདི་འདྲ་དོ་ཕོག་འགྲོ་ཡས་ཀྱི་ཤུགས་ཆེན་པོ་དཔེ་ཡོད་རེད། ད་འདི་ག་ལ་ངེད་ཀྱིས་ད་དཔེ་འཛུགས་སྐྲུན་ཤུགས་ཆེན་པོ་བྱས། རྒྱ་ནག་གི་འདི་ག་ལ་དཔལ་འབྱོར་དང་འཛུགས་སྐྲུན་ཤུགས་ཆེན་པོ་བྱས། ཨ་ནི་མི་གི་ཕྱི་ལོགས་ཁག་འདི་ལྟ་དུས་བོད་དཔེ་ཡར་རྒྱས་འགྲོ་འདུག་ལ། འདི་འདྲ་གི་ཆགས་དུས་ཉེན་ཁ་འདི་གི་ཨ་ནི་རང་བཞིན་གྱི་བོད་ཀྱི་ད་ཁོར་ཡུག་ཚང་མ་ལ་ཅིག་ཡོད་རེད། དོ་ཕོག་འགྲོ་ཡས་འདི་འདྲ་དཔེ་ཤུགས་ཆེན་པོ་མཐོང་གི་འདུག་ཅེས་ད་བོད་ནང་ལ་ཁོར་ཡུག་གི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད། ད་ཡིན་ན་ཡང་ད་མང་ཆེ་བ་ང་ཚོས་གི་སེམས་འཚབ་བྱས་ཏེ་འཛུགས་སྐྲུན་མི་ཡིས་བཟོས་བཞག་པའི་འཛུགས་སྐྲུན་འདི་ཚོ་གི་རྐྱེན་གྱིས་བོད་ནང་ལ་ཁོར་ཡུག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། བྱས་ཙང་འཛུགས་སྐྲུན་བཟོ་བ་ཡིན་ན་གི་བཟོ་བའི་སྐབས་ལ་ས་གནས་དེ་ལ་དགོས་ཡས་ཅིག་རེད་འདུག་ཡ་མི་འདུག་གཉིས་དེ་ཨ་ནི་འཛུགས་སྐྲུན་བཟོ་བ་དེ་གི་ཁོར་ཡུག་ལ་ག་ཚོད་དོ་ཕོག་འགྲོ་གི་འདུག་ཡ་མི་འདུག་དེ་འདྲའི་ཉམས་ཞིབ་མ་གནང་བ་བྱས་ནས་ཁ་ལམ་སང་འཛུགས་སྐྲུན་བྱེད་པ་ཡིན་ན་ཨ་ནི་བོད་རང་ཁོ་རང་ལ་དཔེ་ཁོར་ཡུག་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡ། ངས་འདི་ངེས་ཅན་རེད་བསམ་གྱི་འདུག་ལགས་སོ། འདི་དང་འབྲེལ་བྱས་ངའི་དྲན་ཡ་ལ་ཡ་ད་ལྟ་ཟླ་བ་སྔོན་མའི་ནང་ལོགས་ལ་རྒྱལ་ཚོགས་ལ་ཡ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་ཆུང་ད་ལྟ་ཚོགས་ཆུང་འདིའི་གི་སྙན་ཐོ་ཅིག་ཕུལ་བཞག་རེད་བ། སྙན་ཐོ་འདི་ད་ལྟ་གནམ་གཤིས་འགྱུར་ལྡོག་དང་ས་གཞི་ཞེས་པའི་གི་སྙན་ཐོ་ཆགས་ཀྱི་འདུག་འདིའི་ནང་ལོགས་ལ་ཡ་ཁོ་ཚོའི་གི་ཨ་ནི་བོད་ནང་ལོགས་ཀྱི་ད་ཅིག་གནམ་གཤིས་ཀྱི་གནས་སྟངས་ཞུ་ར་བ། འདི་དང་འབྲེལ་བའི་ཐོག་ནས་ད་བོད་ཀྱི་འཁྱགས་རོམ་གྱི་བཞུར་ཚད་རེད། རྩྭ་ཐང་འདི་གའི་གི་གནས་བབ་ཀྱི་འགྱུར་བ་འགྲོ་སྟངས་ལ་ཡ་གཞིགས་པའི་སྐབས་སུ་ཅིག་ད་ལྟ་བོད་ཀྱི་ས་གཞི་འདི་གའི་གི་ཨ་ནི་ཅིག་རང་བྱུང་གི་ནུས་པ་འདི་ད་རིམ་པས་ཉམས་ཉེས་འགྱུར་གྱི་ཡོད་པ་བྱས། ལྷག་པར་དུ་ད་རྩྭ་ཐང་འདི་གའི་ལོ་ལྟར་ཅིག་2%ལས་མང་བ་ཅིག་རྩ་མེད་འགྲོ་གི་ཡོད་པ་འདི་འདྲ་ཞིག་བཀོད་དེ་བཞག་འདིའི་སྒང་ལ་ཡ་བློ་བཟང་ལགས་དོ་སྣང་གལ་ཆུང་། ལགས་འོང་རེད། ད་འདི་ད་ལྟ་སྙན་ཐོ་འདི་འདི་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ལས་ཁུངས་IPCC, Intergovernmental Panel for ཨ་ནི་Climate Change ལབ་ནས་ཁོང་ཚོ་གི་སྙན་ཐོ་ཅིག་བཏོན་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་ནས་ཁོང་ཚོ་སྙན་ཐོ་འདི་ཡིན་ན་རྒྱལ་སྤྱི་ནང་ལ་དཔེ་གལ་ཆེན་པོ་དཔེ་བརྩི་གི་ཡོད་རེད། ད་ཚོགས་འདུ་ག་བ་ཡིན་ན་རེད། ད་ཁོང་ཚོ་ཚོགས་པ་འདིའི་གི་སྙན་ཐོ་བཏོན་བཞག་པའི་གི་འདིའི་གི་འདི་འདྲ་འདི་འདྲ་ལབ་ཀྱི་འདུག་འདི་ལ་དཔེ་གཞི་བཞག་ཡ་དང་འདི་འདྲ་དཔེ་ཤུགས་ཆེན་པོ་ཅིག་ཆགས། གནད་འགག་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ར། ད་ད་ལོ་འདྲ་བོ་ཅིག་ཆ་བཞག་ན་ཁོང་ཚོ་གི་བོད་ཀྱི་རྩྭ་ཐང་དང་འདི་འདྲ་སྒང་ལ་ཁོང་ཚོ་གི་དཔེ་རྩོམ་དང་འདི་འདྲ་བྱས། ཨ་ནི་ཁོང་ཚོ་གི་རྩོམ་འདི་གི་ད་གཞི་བཞག་ས་དེ་ཨ་ནི་ད་ལྟ་ཨ་རི་ལ་ཀོ་ལོ་ར་ཌོ་ལ་ཨ་ནི་Professor Emily Yeh ཁོ་རང་གི་རྩོམ་འདི་འདྲ་བྲིས་བཞག་པ་འདི་སྒང་ལ་ཁོང་ཚོ་གིས་ད་གཞི་བཞག་བྱས་འདི་འདྲ་རྩོམ་བྲིས་ཡོད་རེད། ད་འདི་ང་ཕྱོགས་གཅིག་ནས་ད་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་སྤྱིར་བཏང་བོད་ཀྱི་ཁོར་ཡུག་སྒང་ལ་ཉམས་ཞིབ་པ་གནང་མཁན་མང་པོ་དཔེ་ཡོད་རེད། ད་ཉམས་ཞིབ་པ་གནང་མཁན་ཁོང་ཚོ་གི་སྒང་ལ་ཡང་རྒྱལ་སྤྱི་གི་ཡང་བོད་ཀྱི་རྩྭ་ཐང་དེ་གལ་ཆེན་པོ་ཡིན་པ་དང་ཁོང་ཚོ་གི་དོ་སྣང་བྱས་ཉམས་ཞིབ་བྱས་བྱས་འདི་འདྲ་བཏོན་ཡོད་རེད་བ། དེ་ངས་དཔེ་ཡག་པོ་ཞིག་མཐོང་གི་འདུག་ད་དངོས་གནས་བོད་ནང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གནམ་གཤིས་འགྱུར་ལྡོག་གིས་རང་གི་བོད་ཀྱི་རྩྭ་ཐང་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། ད་ཡིན་ན་བོད་ཀྱི་རྩྭ་ཐང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདིའི་སྒང་ལ་ཉམས་ཞིབ་གནང་མཁན་མང་པོ་དཔེ་ཡོད་རེད། ད་རྩྭ་ཐང་དེ་གི་ག་རེ་ཟེར་དགོས་རེད། ད་ང་ཚོའི་གནས་ཚུལ་དེ་ལྟ་བ་ཡིན་ན་དཔེ་འདི་ག་ལ་དཔེ་གནས་ཚུལ་ཤུགས་ཆེན་པོ་ཅིག་དང་མང་པོ་ཅིག་མཉམ་དུ་འབྲེལ་བཞག་ཡོད་རེད། གང་ཡིན་ཟེར་ན་གཅིག་དེ་ད་བོད་ཀྱི་རྩྭ་ཐང་དེ་འགྱུར་བ་འགྲོ་གི་ཡོད་རེད། བོད་ཀྱི་རྩྭ་ཐང་དེ་ད་བྱེ་ཐང་ལ་འགྱུར་བ་ད་འགྲོ་ཡ་ད་དེ་འདྲའི་གི་དོ་ཕོག་འགྲོ་ཡ་ད་དེ་འདྲའི་གི་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་ར། ད་གཅིག་འདི་ག་ཅི་ཡིན་ཟེར་ན་ད་རྒྱ་ནག་གཞུང་གིས་ཟེར་ན་ད་འདི་རང་བཞིན་གནམ་གཤིས་ཀྱི་འགྱུར་ལྡོག་གི་འདི་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲའི་གི་སྟེང་ནས་ནི་ཁོང་ཚོས་གཉིས་དེ་ཁོང་ཚོས་ག་རེ་བསམ་གྱི་ཡོད་རེད་ན། བོད་ཀྱི་རྩྭ་ཐང་དེ་དོ་ཕོག་འགྲོ་དགོས་རྒྱུ་མཚན་དེ་བོད་པའི་འབྲོག་པ་གི་དེ་ཚོའི་གི་རྐྱེན་གྱིས་རེད། ཁོང་ཚོ་གིས་ནི་སེམས་ཅན་དེ་འདྲ་མང་པོ་ཅིག་འཚོ་བའི་དེ་འདྲའི་གི་རྐྱེན་གྱིས་བོད་ཀྱི་རྩྭ་ཐང་འཕྲོ་བརླག་འགྲོ་གི་ཡོད་རེད་ལབ་ནས་བཤད་མཁན་ཅིག་ཡོད་རེད་བ། ད་ཡིན་ནའི་དེ་འདྲ་ཅིག་ལྟ་དུས་ག་ལ་ད་བོད་པའི་གི་བོད་ནང་ལ་བོད་ཀྱི་རྩྭ་ཐང་འདྲ་བོ་ཆ་བཞག་ན་བོད་ཀྱི་འབྲོག་པ་དེ་ལོ་སྟོང་ཕྲག་མང་པོ་ནང་ལ་ཆ་བཞག་རྒྱུ་ཅིག་རེད། བོད་ཀྱི་ས་ཆ་དེ་ཁོ་རང་རང་བཞིན་ཁོ་རང་གི་ཅིག་རྩྭ་ཐང་ཤུགས་ཆེན་པོ་ཡོད་ས་དང་། ད་བོད་འདྲ་བོ་ཞིག་ཆགས་ན་ཞིང་པ་ལས་འབྲོག་པ་མང་ང་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཆགས་སྟངས་རང་བཞིན་གྱི་ཆགས་སྟངས་ཁོ་རང་དེ་འདྲའི་སྒང་ལ་དཔེ་ཆགས་བསྡད་ཡོད་ར། ད་དེ་ཁོང་ཚོའི་གི་ཅིག་བོད་པའི་སྲོལ་རྒྱུན་དང་དེ་འདྲའི་གི་ལ་མ་བརྟེན་པ་བྱས་འབྲོག་པའི་གི་ཨ་ནི་བོད་ཀྱི་རྩྭ་ཐང་དེ་དོ་ཕོག་བཏང་གི་འདུག་ལབ་ནས་འབྲོག་པ་མང་པོ་ཅིག་གནས་སྤོས་བཏང་གི་ཡོད་ར། འབྲོག་པ་མང་པོ་ཅིག་གནས་སྤོས་བཏང་དུས་འདི་ག་ལ་ཉམས་ཞིབ་མང་པོ་གནང་མཁན་ཅིག་གིས་ག་རེ་ཟེར། འབྲོག་པ་དེ་གིས་བོད་ཀྱི་རྩྭ་ཐང་ལ་སྲུང་སྐྱོབ་བྱེད་ཡས་ཅིག་མི་སྲིད་བོད་ཀྱི་རྩྭ་ཐང་ལ་གནོད་སྐྱེལ་མཁན་དེ་རེད་མི་འདུག་ཟེར་ལབ་ནས་དཔེ་མང་པོ་ཅིག་གསུང་གི་ཡོད་རེད་བ། འདི་དང་མཉམ་དུ་ད་འབྲོག་པ་གལ་སྲིད་རྩྭ་ཐང་ནས་མར་གནས་སྤོས་བཏང་བ་ཡིན་ན་ས་ཆ་གི་བདག་དབང་དེ་གཞུང་ལ་ཐར་འགྲོ་གི་ཡོད་རེད་བ། ས་ཆ་བདག་དབང་དེ་གཞུང་ལ་ཐར་བ་ཡིན་ན་གཞུང་གིས་ས་ཆ་དེ་ལ་ཁོང་ཚོ་གཏེར་ཁ་སྔོག་འདོན་བྱེད་ཡས་ཡིན་ན་རེད། འཛུགས་སྐྲུན་བྱེད་ཡས་ཡིན་ན་ག་རེ་བྱེད་ཡས་ཡིན་ན་གཞུང་གི་རང་དབང་དེ་ཆགས་འགྲོ་གི་ཡོད་རེད། གཉིས་དེ་འབྲོག་པའི་གི་གནས་སྟངས་འདྲ་བོ་ཞིག་ཆ་བཞག་ན་འབྲོག་པ་ཡིན་ན་ས་ཆ་གཅིག་ནས་ས་ཆ་གཞན་ལ་སྤོས་འགྲོ་གི་ཡོད་རེད་བ། ད་གལ་སྲིད་ད་འབྲོག་པ་ཚང་མ་ས་ཆ་གཅིག་ལ་གནས་སྤོས་བྱས་པ་ཡིན་ན་དེ་གཞུང་གིས་ཁོང་ཚོ་འབྲོག་པའི་གི་མི་མང་དེ་ཚོ་སོ་སོ་གི་དབང་འཛིན་བྱས་དང་ཨ་ནི་དེ་འདྲའི་གི་ཐོག་ནས་ཡང་ལས་སླ་བོ་ཅིག་དཔེ་ཆགས་ཡོད་རེད། ད་དེ་ལ་ཁོར་ཡུག་དང་ཆབ་སྲིད་དང་དེ་འདྲ་མང་པོ་ཅིག་འབྲེལ་བསྡད་ཡོད་རེད་ཡ། ཡིན་ན་ཡང་ད་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོང་ཚོ་གི་ད་ཚོགས་པའི་དེ་གི་འབྲོག་པའི་གི་དེ་ག་ལ་གནས་སྟངས་དེ་ག་ལ་དོ་སྣང་གནང་བ་དང་དཔེ་ཡག་པོ་ཅིག་དང་ཨ་ནི་ག་རེ་ཟེར་ད། ཕལ་ཆེར་ད་འདི་ག་ལེ་ག་ལེ་ཨ་ནི་རྒྱ་ནག་གཞུང་ལ་ཁོང་ཚོ་གི་སྙན་ཐོ་དང་དེ་ཚོ་ཁོང་ཚོ་གི་འདི་ག་ལ་ཉམས་ཞིབ་བྱེད་ཀྱི་རེད་མཐོང་གི་རེད། ག་ལེ་ག་ལེ་ཁོང་ཚོ་གི་ཡང་བོད་ཀྱི་ནང་གི་སྲིད་བྱུས་དང་དེ་འདྲ་གི་ཕལ་ཆེར་ད་འགྱུར་བ་བཏང་ཡག་གི་རེ་བ་འདྲ་བོ་ཅིག་མེད་འགྲོ་འགྲོ་བསམ་གྱི་འདུག་ལགས་སོ། ད་གལ་སྲིད་བོད་ནང་ལོགས་ཀྱི་རྩྭ་ཐང་འདི་གའི་ཅིག་གནམ་གཤིས་ལ་ཡ་ཅིག་བྱེ་ཐང་ལ་འགྱུར་བ་ཡིན་ན་ཆ་ཚང་ཕྱིན་དེའི་གི་དེ་མ་འོངས་པ་ང་རང་ཚོའི་བོད་ཁོར་ཡུག་སྤྱི་ལ་ཡ་ཅིག་གནོད་འཚེ་ག་འདྲ་འདྲ་བོ་བྱུང་སྲིད་ཀྱི་རེད་པས། ད་བོད་ཀྱི་རྩྭ་ཐང་དེ་ད་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། ད་བོད་འདྲ་བོ་ཅིག་ཆ་བཞག་ན་ཕལ་ཆེར་ད་བརྒྱ་ཆ་ག་རེ་ཟེར་ད་70་ལྷག་ཙམ་ཅིག་རྩྭ་ཐང་མེད་འགྲོ་འདྲ་བོ་ཅིག་བསམ་གྱི་འདུག་ར། ད་དེ་འདྲ་ཆགས་དུས་བོད་ཀྱི་རྩྭ་ཐང་དེ་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ད་དཔེར་ན་ང་ཚོའི་ཁོར་ཡུག་འབག་བཙོག་ད་ཨིན་སྐད་དུ་ནི་ཞུ་ན་ཀར་བོན་ཌའི་ཨོག་སའིཌ་ཡོད་རེད་བ། ད་རྩྭ་ཐང་གི་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རྩྭ་ཐང་འདི་རང་གི་ནི་ཀར་བོན་ཌའི་ཨོག་སའིཌ་ཁོང་ཚོ་གི་ནི་རྩྭ་ཐང་རང་གི་འདི་འཇུ་གི་ཡོད་རེད་ད། ད་གནམ་གཤིས་ཀྱི་འགྱུར་ལྡོག་ང་ཚོ་སྒང་ལ་བཤད་པ་ཡིན་ན་ཁ་ཤས་ནང་ན་ད་ག་རེ་ཟེར་ད། སྤྱིར་བཏང་ཁོར་ཡུག་ཁོ་རང་སྒང་ལ་རླུང་ནང་ལ་ད་ཀར་བོན་ཌའི་ཨོག་སའིཌ་མང་དྲགས་པའི་རྐྱེན་གྱིས་ནི་འདི་ང་ཚོ་གནམ་གཤིས་ཚ་གྲང་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཚ་གྲང་ཤུགས་ཆེ་བའི་རྐྱེན་གྱིས་ནི་འདི་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ར། ད་འདི་འདྲའི་ཆགས་དུས་སྒང་ལ་གལ་སྲིད་ང་ཚོའི་བོད་ཀྱི་རྩྭ་ཐང་འདི་འདྲའི་མང་པོ་ཅིག་བྱས་ང་ཚོ་གི་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ཁོ་ཡི་ཀར་བོན་ཌའི་ཨོག་སའིཌ་འདི་ཡར་ལེན་འགྲོ་དུས་སྒང་ལ་ཨ་ནི་བོད་ཀྱི་ཁོར་ཡུག་དང་རླུང་དང་འདི་འདྲ་གཙང་མ་ཆགས་ཡ་གི་འདི་གི་ད་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་བོད་ཀྱི་རྩྭ་ཐང་དེ་ང་ཚོ་གི་ཅིག་བརླག་འགྲོ་བ་དང་ད་འདི་ལ་བྱེ་ཐང་ལ་འགྱུར་འགྲོ་བ་ཡིན་ན་ཨ་ནི་ཀར་བོན་ཌའི་ཨོག་སའིཌ་དེ་འཇུ་མཁན་དང་འདི་འདྲའི་མེད་པའི་རྐྱེན་གྱིས་ཨ་ནི་བོད་ཀྱི་རླུང་བཙོག་པོ་ཆགས་ཡ་གི་ཅིག་ཡོད་རེད་བ། གཅིག་ད་བོད་ཀྱི་རྩྭ་ཐང་ཁོ་རང་གི་སྒང་ལ་ཁོར་ཡུག་གི་ཐོག་ནས་ཆ་བཞག་ན་འདི་སྒང་ལ་མི་མང་པོ་ཞིག་འདི་ལ་འཚོ་བ་བཏོན་ནས་བསྡད་ཡོད་རེད། བོད་ཀྱི་འབྲོག་པ་འདི་འདྲ་འཚོ་བ་བཏོན་ནས་བསྡད་ཡོད་རེད། འདི་འདྲའི་འདྲ་བོ་ཞིག་ཆ་བཞག་ན་ཁོར་ཡུག་ལ་ཡང་དོ་ཕོག་འགྲོ་ཡ་ཡིན་པ་དང་འདི་དང་མཉམ་དུ་ཨ་ནི་འབྲོག་པ་ལ་གི་མི་ལ་གི་དཔེ་ཁོར་ཡུག་དོ་ཕོག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ལགས་སོ། ད་བློ་བཟང་དབྱངས་མཚོ་ལགས་ཁྱེད་རང་འདྲ་བོ་ཡིན་ན་ད་དུས་ཡུན་རིང་པོ་ཅིག་ད་དུ་ཉམས་ཞིབ་གནང་ནས་བཞུགས་ཡོད་རེད་བ། ལྷག་པར་དུ་ཡང་ལས་འགུལ་བ་ཅིག་ཡང་ཆགས་ཀྱི་འདུག་རེད་བ། ད་བྱས་ཙང་ཁྱེད་རང་གིས་ཉམས་ཞིབ་དང་ལས་འགུལ་དེ་འདྲ་གནང་བའི་སྐབས་ལ་ཡང་ཅིག་དཀའ་ངལ་ག་རེ་འདྲ་བོ་ཅིག་གཙོ་ཆེ་ཤོས་ག་རེ་འདྲ་བོ་ཅིག་འཕྲད་སོང་། ཡང་ན་ཅིག་གདོང་ལེན་གནང་དགོས་གནད་དོན་ག་རེ་ག་རེ་འདྲ་བོ་བྱུང་སོང་། ད་ང་ཁོར་ཡུག་གི་ཐོག་ནས་ངེད་ཀྱི་ད་འབུམ་རམས་སྐབས་ཀྱི་འབུམ་རམས་པ་བྱེད་པའི་སྐབས་ལ་ད་རྩོམ་དེ་ངས་ཁོར་ཡུག་གི་སྒང་ལ་རེད། སྤྱིར་བཏང་ང་ག་རེ་ཟེར་དགོས་རེད། རྒྱབ་ལྗོངས་ཅིག་ཡོད་རེད་བ། ད་དེ་ང་ཁོར་ཡུག་རང་གི་ཐོག་ནས་མ་རེད། ང་ད་དཔེར་ན་BA དང་MA བྱས་MPhil དེ་སྐབས་ལ་ང་ད་ལྟ་རྒྱལ་སྤྱི་གི་འབྲེལ་ལམ་གྱི་སྒང་ལ་ག་རེ་ཟེར་དགོས་རེད། ད་ངེད་ཀྱིས་སློབ་སྦྱོང་བྱས་བཞག་རྒྱུ་ཅིག་ར། དེ་འདྲ་རེད། ཨ་ནི་ང་ད་ག་རེ་ཟེར་དགོས་རེད། ད་འབུམ་རམས་པ་བྱེད་པའི་ཞོར་ལ་ངེད་ཀྱིས་ད་ལས་ཀ་བྱེད་ཡས་ཀྱི་འགོ་བཙུགས་ཡོད་རེད། ཨ་ནི་ད་ལྟའི་ད་ལས་ཀ་བྱས་ནས་ལོ་མང་པོ་ཞེ་དྲག་ད་འགྲོ་ཡོད་མ་རེད། ལོ་མང་པོ་ཞེ་དྲག་ད་འགྲོ་ཡོད་མ་རེད་ད། ད་ཡིན་ན་ད་ང་རང་གི་བསམ་ཚུལ་གྱི་ད་བོད་ཀྱི་ཁོར་ཡུག་དང་དེ་འདྲའི་ལས་ཀ་བྱས་པ་ཡིན་ན་རེད། ཉམས་ཞིབ་བྱེད་པའི་སྐབས་ལ་ད་དཀའ་ངལ་ཤུགས་ཆེ་ཤོས་དེ་ད་ཉམས་ཞིབ་བྱེད་པའི་སྐབས་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་འདུག་ལབ་ན། ད་ང་ཚོ་བོད་དུ་ག་རེ་ཟེར་བཙན་བྱོལ་ལ་བསྡད་དེ་ཡོད་རེད། བོད་ལ་ཁོར་ཡུག་རང་གི་ཆེད་དུ་ཉམས་ཞིབ་ཀྱི་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་ཡོད་མ་རེད་བ། དེ་ང་དཀའ་ངལ་ཤུགས་ཆེན་པོ་ཅིག་གཏོང་གི་འདུག་གཅིག་ད་བོད་ནང་གི་ཁོར་ཡུག་དང་དེ་འདྲའི་སྒང་ལ་བཤད་དུས་སྒང་ལ་ད་ང་འདྲ་བོ་ཡིན་ན་འབུམ་རམས་པ་བྱེད་པའི་སྐབས་ལ་ད་རྒྱ་ནག་གི་ཚན་པའི་གི་སྒང་ལ་རེད། ད་རྒྱ་ནག་ཚན་པའི་གི་སྒང་ལ་ཉམས་ཞིབ་བྱེད་པའི་སྐབས་ལ་མང་ཆེ་གིས་ཨ་ནི་བཤད་ཡས་ལ་ཁོས་རྒྱ་ཡིག་ཤེས་ཀྱི་ཡོད་པས་ཁོང་ཚོ་གིས་འདྲ་མང་པོ་ལབ་ཀྱི་རེད། ཨ་ནི་ང་སློབ་གྲྭ་སྐབས་ལ་ད་སྔོན་མ་ང་ཚོ་ང་སློབ་གྲྭ་སྐབས་ལ་ཡོད་དུས་རྒྱ་ཡིག་བསླབ་པའི་གི་ད་ལྟ་འདི་གོ་སྐབས་དེ་ཡོད་མ་རེད། ད་མཐོ་སློབ་ལ་འགྲོ་དུས་ང་ཚོ་ལོ་གཅིག་རིང་ལ་རྒྱ་ཡིག་བསླབ་པའི་གི་ང་ཚོ་ལ་རྒྱ་ཡིག་སྦྱང་ཡག་གི་གོ་སྐབས་རག་རེད་བ། ད་ལོ་གཅིག་གི་ནང་ལ་ད་མང་པོ་གང་ཡང་ཤེས་ཀྱི་མིན། ད་བྱས་ཙང་ད་རྒྱ་ཡིག་དེ་ཞེ་དྲག་མ་ཤེས་དུས་དཀའ་ངལ་ཤུགས་ཆེན་པོ་འདྲ་བོ་ཞིག་འཕྲད་ཡོད། ད་ཡང་བོད་ཡིག་གི་ཐོག་ནས་ཡང་ང་ཚོ་གི་འདི་ག་ལ་ཏིས་ཏིས་ཉམས་ཞིབ་བྱེད་ཡ་ད་འདི་འདྲའི་གི་སྒང་ལ་ད་གོ་སྐབས་ཡོད་རེད་བ། ད་ཉམས་ཞིབ་ཀྱི་སྐབས་ལ་ད་དཀའ་ངལ་འདི་འདྲའི་འདྲ་བོ་རེད་ཤག་ད་ལས་འགུལ་བྱེད་པའི་སྐབས་ལ་ད་གལ་ཆེ་ཤོས་དེ་ག་རེ་ངས་གོང་དུ་ཞུས་པ་ནང་བཞིན། ང་ཚོའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་གི་ཆབ་སྲིད་ཀྱི་ཚོགས་པ་བྱས་འདི་ག་ལ་ལས་འགུལ་མང་པོ་དཔེ་སྤེལ་གྱི་ཡོད་རེད་བ། འདི་དང་མཉམ་དུ་ཨ་ནི་ཁོར་ཡུག་གི་ལས་འགུལ་དེ་སྤེལ་དུས་ག་ལ་ཁོར་ཡུག་རང་གི་ཆེད་དུ་ཅིག་རིགས་གཅིག་རྐང་འཛིན་གནང་བྱས་ཁོར་ཡུག་རང་གི་ཆེད་དུ་དཔེ་ཁ་སོ་ལས་འགུལ་བ་འདི་འདྲའི་གི་མེད་དུས་ག་ལ་ངས་ཏིས་ཅིག་དཀའ་ངལ་ཤུགས་ཆེན་པོ་འདྲ་བོ་ཞིག་འཕྲད་ཀྱི་འདུག་ད་གཅིག་ད་དཀའ་ངལ་ང་ཚོ་ག་རེ་འཕྲད་ཀྱི་ཡོད་རེད་ན། ད་སྤྱིར་བཏང་ད་བོད་ཀྱི་སྒང་ཁོར་ཡུག་གི་སྒང་ལ་ཉམས་ཞིབ་བྱེད་མཁན་མེད་པ་ད་མ་རེད། ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དཔེར་ན་ཉམས་ཞིབ་བྱེད་མཁན་མཁས་དབང་དེ་ཚོ་ད་འདི་བར་ད་ངས་ག་རེ་བསམ་གྱི་འདུག་ལབ་ན། ཉམས་ཞིབ་བྱེད་མཁན་མཁས་དབང་དང་ཨ་ནི་ལས་འགུལ་བའི་གི་བར་དེ་ལ་མཐུན་འདྲ་བོ་ཅིག་ཡོད་མ་རེད། འདི་ཏིས་ཕྱིས་ཀྱི་འདུག་འགྲོ་བསམ་གྱི་འདུག་ད་མཁས་དབང་དེ་ཚོ་ཁོང་ཚོ་རྩོམ་མང་པོ་ཅིག་བཏོན་གྱི་ཡོད་རེད། དེབ་མང་པོ་ཞིག་བྲིས་ཀྱི་ཡོད་རེད། ད་རྩོམ་འདྲ་བོ་ཞིག་ཡོད་ན་ཁོང་ཚོ་གི་དཔེ་ཁ་ལ་བར་ད་དྲ་རྒྱ་དང་དེ་འདྲ་དཔེ་གནས་ཚུལ་མཐོ་པོ་དེ་འདྲ་ལ་བཏོན་གྱི་ཡོད་རེད། ད་དེ་ཚོ་འདྲ་བོ་ཡིན་ན་མི་མང་གི་འདི་ལ་ཀློག་ཡས་ཀྱི་གོ་སྐབས་དང་གང་ཟེར་ན་འདི་རྩོམ་འདི་ཀློག་ཡས་ལ་སོ་སོ་གི་འདི་ག་ལ་དངུལ་སྤྲད་བྱས་འདི་འདྲ་བྱེད་དགོས་རེད། བྱས་ཙང་ཁོང་ཚོ་རྩོམ་འདི་མི་མང་ལ་མར་འབྱོར་གྱི་ཡོད་མ་རེད། ད་སྙོབ་ཐུབ་ཀྱི་ཡོད་མ་རེད་ཡ། ད་མི་མང་ཚོས་ཀྱང་ཡང་ཉམས་ཞིབ་དང་འདི་འདྲ་བྱེད་པའི་སྐབས་ལ་ཡང་ག་རེ་ཟེར་ད་ལས་འགུལ་འདི་འདྲ་སྤེལ་བའི་སྐབས་ལ་ཡང་མཁས་དབང་དེ་ཚོ་གི་ཁོར་ཡུག་གི་སྒང་ལ་འདི་འདྲའི་ཅིག་བྲིས་བཞག་རྒྱུ་དེ་ལ་ཁོང་ཚོ་གིས་ཡང་ཀློག་བྱས་འདྲ་བྱས་ནས་ཡང་དུས་ཚོད་འདི་འདྲ་བཏང་ཡ་རག་གི་ཡོད་མ་རེད། བྱས་ཙང་ཕན་ཚུན་གཉིས་ཀའི་བར་ལ་ད་འབྲེལ་བ་ད་ཅིག་ཡོད་རེད་བ། ཉམས་ཞིབ་བྱེད་རྒྱུ་འདི་གིས་ནི་ཡང་ལས་འགུལ་པའི་གི་འདི་བེད་སྤྱོད་བཏང་ཡང་ལས་འགུལ་པའི་ལས་ཀ་བྱེད་པའི་སྐབས་ལ་ཡང་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་ཡང་འདི་ག་ལ་ཉམས་ཞིབ་བྱེད་པ་ཡིན་ན་ཕར་ཚུར་མཐུན་འགྲོ་ཅིག་བྱུང་བ་ཡིན་ན་ངས་ཕལ་ཆེར་དཔེ་ཡག་པོ་ཡོང་གི་རེད་འགྲོ་བསམ་གི་འདུག་ད་ལྟ་བློ་བཟང་དབྱངས་འཛོམས་ལགས་གསུངས་པ་ནང་བཞིན་རེད། ད་རྩ་བའི་ཁྱེད་རང་སོ་སོ་ཅིག་ཉམས་ཞིབ་གནང་བའི་རིང་ག་རེད། ཡང་ན་ལས་འགུལ་སྤེལ་བའི་སྐབས་སུ་ད་ཅིག་རྒྱ་སྐད་མ་ཤེས་ད་ཅིག་དཀའ་ངལ་མང་པོ་ཞིག་གསུངས་སོང་རེད་བ། ད་ལྟ་རང་བློ་བཟང་དབྱངས་འཛོམས་ལགས་གསུང་ཡ་བྱས་པ་ཡིན་ན་ད་ཅིག་མཁས་པ་དེ་ཚོས་ཀྱི་དཔྱད་རྩོམ་བྲིས་གནང་བ་འདི་གའི་ཨ་ནི་ཡང་དམངས་ཀྱི་ལས་འགུལ་སྤེལ་སྐབས་སུ་འདི་གའི་བེད་སྤྱོད་བཏང་མ་ཐུབ་པའི་དེ་འདྲ་དཀའ་ངལ་མང་པོ་བྱུང་དུས་དཀའ་ངལ་འདི་གའི་གདོང་ལེན་གནང་ཡ་ལ་ཡ་ཡང་ཅིག་སྒྲིག་འཛུགས་ངོས་ནས་རྩ་བའི་ད་ཆུང་མཐུན་རྐྱེན་མང་པོ་ཞིག་སྦྱར་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་སྒྲིག་འཛུགས་ངོས་ནས་དཀའ་ངལ་འདི་གའི་སེལ་ལ་ཡ་སྲིད་བྱུས་ཐོག་ནས་རེད། ཡང་ན་ལས་འགུལ་སྤེལ་ཕྱོགས་ཐོག་ནས་ཁྱེད་རང་གི་དམིགས་བསལ་གྱི་གསུང་ཡ་ཡོད་ན། ད་ང་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཁོར་ཡུག་རང་གི་ཆེད་དུ་ད་ལྟ་ག་རེ་ཟེར་དགོས་རེད། ད་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཁོར་ཡུག་གི་ཚན་པ་ཅིག་ཡོད་རེད་བ། ད་འདི་གི་ཁོར་ཡུག་ཚན་པའི་གི་ཉམས་ཞིབ་དེ་འདྲ་གནང་གི་ཡོད་རེད་བ། ཡོད་བ། ཉམས་ཞིབ་གནང་གི་ཡོད་རེད། ད་སྤྱིར་བཏང་སྒྲིག་འཛུགས་ཀྱི་ངོས་ནས་ངས་ད་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོར་ཡུག་གི་སྒང་ལ་དཔེ་ཤུགས་ཆེན་པོ་གསུང་གི་འདུག་བ། འདི་རང་བཞིན་གྱིས་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་ཡིན་ན་རེད། ད་སྲིད་སྐྱོང་ཡིན་ན་རེད། སྐུ་མདུན་གྱིས་ད་ཁོར་ཡུག་དཔེ་གལ་ཆེན་པོ་རེད་ཟེར་བཀའ་སློབ་དཔེ་མང་པོ་གནང་གི་ཡོད་རེད། ཡང་ཀརྨ་པ་གིས་ཡང་ཁོར་ཡུག་གི་སྒང་ལ་དཔེ་བཀའ་སློབ་མང་པོ་ཕེབས་ཀྱི་འདུག་བ། ད་དེ་ཚོ་གི་ཡང་རང་བཞིན་གྱིས་ངས་ག་རེ་བསམ་གྱི་འདུག་ལབ་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་ཁོར་ཡུག་སྒང་ལ་ལས་འགུལ་སྤེལ་ལ་སེམས་ཤུགས་འཕར་མ་ཅིག་སྐྱེ་ཡ་དང་ཅིག་ལས་འགུལ་ཤུགས་ཆེན་པོ་བྱེད་ཡ་ཅིག་ངས་ཏན་ཏན་ཕན་ཐོགས་ཡོད་རེད་འགྲོ་བསམ་གྱི་འདུག་འདི་དང་མཉམ་དུ་ད་ང་ཚོ་གཞུང་འབྲེལ་མ་ཡིན་གཞུང་གི་ད་ལྟ་ཁོར་ཡུག་གི་ཚན་པའི་གི་ད་ལྟ་ག་རེ་ཟེར་དགོས་རེད། ད་ཚོགས་འདུ་འདི་འདྲ་མང་པོ་དཔེ་ཚོགས་ཀྱི་ཡོད་རེད། ལོ་ལྟར་ཁོར་ཡུག་རང་གི་ཆེད་དུ་ཚོགས་ཀྱི་ཡོད་རེད། འདི་དུས་སྐབས་ལ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་ཚོ་གིས་ཡང་འདི་ག་ལ་མཉམ་ཞུགས་གནང་། འདི་ག་ལ་དེ་འདྲ་ཞིག་བྱེད་པ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་ནས་ད་ཁོར་ཡུག་ད་གཞུང་གིས་ད་ལྟ་ང་ཚོ་ད་དཔེར་ན་ཁོར་ཡུག་གི་ཚན་པའི་གི་ཉམས་ཞིབ་འདི་འདྲ་བཏོན་གནང་གི་ཡོད་རེད་བ། དེ་དང་མཉམ་དུ་ཨ་ནི་ཡང་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཡང་འདི་ཉམས་ཞིབ་འདི་བེད་སྤྱོད་བཏང་བྱས་འདི་འདྲ་གནང་ཐུབ་ན་ཡག་པོ་ཡོད་ས་རེད། ཡང་གཞུང་འབྲེལ་མ་ཡིན་པའི་གི་ཡང་ཁོར་ཡུག་གི་ཐོག་ནས་ག་རེ་ཟེར་ད་ལས་འགུལ་སྤེལ་བ་ཡིན་དུས་ཡང་གཞུང་འབྲེལ་ཉམས་ཞིབ་གནང་མཁན་ད་ཁོར་ཡུག་རང་གི་ཐོག་ནས་ཉམས་ཞིབ་ད་ཆེད་ལས་པ་ཉམས་ཞིབ་གནང་མཁན་ཁོ་རང་ཚོ་གིས་ཡང་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཕྱག་ལས་གནང་བའི་སྐབས་ལ་ཨ་ནི་ག་རེ་ལ་ཆད་ཀྱི་འདུག་ཡར་རྒྱས་ག་རེ་གཏང་གི་འདུག་གཏང་དགོས་ཡ་ག་རེ་འདུག་དེ་འདྲའི་ཡང་ཁོང་ཚོ་གི་ཕལ་ཆེར་བསམ་ཚུལ་དང་ཨ་ནི་ག་རེ་ཟེར་དགོས་རེད། ད་བསླབ་བྱ་དང་དེ་འདྲའི་ཅིག་ཡོད་ར། བསམ་ཚུལ་དང་དེ་འདྲའི་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་ཕྱོགས་གཉིས་ཀ་ནས་ཡར་རྒྱས་འགྲོ་ཡ་གི་གོ་སྐབས་ཅིག་ཡོད་རེད་བསམ་གི་འདུག་ལགས་སོ། ད་ད་ལྟ་ང་ཚོས་ཀྱི་ཁོར་ཡུག་གསུང་དུས་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་བོད་མི་ཚོས་ཀྱི་གནང་ཐུབ་ཡ་དེ་ད་ལས་འགུལ་སྤེལ་མ་གཏོགས་ཡོད་མ་རེད་ར་བ། བོད་ནང་ལོགས་ལ་ཡར་ཕར་ཕེབས་ནི་ཡོད་ཕེབས་ཐུབ་ཀྱི་མེད་དུས་ད་བོད་ནང་ལོགས་རང་ལ་ཡར་བཞུགས་མཁན་བོད་མི་ཚོའི་ངོས་ནས་ཁོར་ཡུག་སྲུང་སྐྱོབ་ཐད་ལ་ཡ་སོ་སོ་རང་ཉིད་ཀྱི་འགན་ག་འདྲ་འདྲ་ཞིག་འཁྱེར་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ད་དང་པོ་ད་ང་འདྲ་བསམ་གྱི་འདུག་བཙན་བྱོལ་ནང་ལ་ཡོད་རྒྱུར་བོད་པ་རང་ཚོ་གི་དངོས་གནས་བོད་ཀྱི་ཁོར་ཡུག་སྒང་ལ་དཔེ་དོ་སྣང་བྱས་བྱས་ཉམས་ཞིབ་གནང་བྱས་སློབ་སྦྱོང་བྱེད་དགོས་རེད་འགྲོ་བསམ་གྱི་འདུག་ཡ། བོད་ནང་ལ་འདྲ་བོ་ཆ་བཞག་པ་ན་ད་དེང་སང་འདྲ་བོ་ཅིག་ཆ་བཞག་པ་ན། བོད་ནང་ལ་སྤྱིར་བཏང་ད་བོད་ཀྱི་ཁོར་ཡུག་གི་སྒང་ལ་མི་མང་གིས་ང་རང་གིས་ད་ཉེ་ཆར་ད་ཏིས་ག་རེ་ཟེར་ད་དོ་སྣང་བྱེད་པའི་སྐབས་ལ་ཕྱག་ལས་མང་པོ་གནང་གི་འདུག་བསམ་གྱི་འདུག་ད་ཡིན་ནའི་བོད་ནང་གི་བོད་པའི་གི་ད་ལྟ་བྱེད་དགོས་ཡ་གཅིག་ད་ ད་གནང་ཐུབ་ཡ་གཅིག་དེ་ངས་ག་རེ་བསམ་གྱི་འདུག་ལབ་ན། ད་ཁོར་ཡུག་ད་གད་སྙིགས་གཙང་མ་བཟོ་ཡ་ཅིག་ཡོད་ར། དེ་ད་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཡ། ད་བོད་ནང་ལ་ད་ཁོར་ཡུག་གི་དཔེ་གད་སྙིགས་མང་པོ་དཔེ་ཆགས་ཀྱི་ཡོད་རེད་ད། ད་སྤྱིར་བཏང་གྲོང་ཁྱེར་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ད་ང་རང་གི་བསམ་ཚུལ་ལ་གྲོང་ཁྱེར་འདྲ་བོ་ཞིག་ཆ་བཞག་པ་ན་ང་ཚོ་ལྟ་དུས་ག་ལ་གཞུང་གིས་ཅིག་ཁོར་ཡུག་གཙང་མ་བཟོ་ཡ་དེ་གད་སྙིགས་གཙང་མ་བཟོ་ཡ་གི་ལས་འགུལ་དཔེ་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་ཡ། ད་གྲོང་གསེབ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་གད་སྙིགས་འདྲ་བོ་ཅིག་ཡིན་པ་ཆ་བཞག་པ་ཡིན་ན། གད་སྙིགས་དེ་མི་མང་གིས་འདི་ཞིག་གད་སྙིགས་བསྡུ་ག་ཡོང་མཁན་ད་བསྡུ་ག་ཡོང་ཡ་ད་དེ་འདྲས་ཀྱི་ཅིག་ཡོད་མ་རེད། དེ་འདྲས་ཀྱི་དེ་ཕ་གི་ལ་མཐུན་རྐྱེན་དེ་མི་འདུག་ཡ། དེ་མེད་དུས་ག་ལ་ཨ་ནི་ང་ཚོ་བོད་པའི་ཚོས་ཀྱི་ད་གད་སྙིགས་དེ་ག་རེ་ཡང་མིན་ན་ཆུ་ནང་ལ་གཡུག་བཞག་གི་འདུག་ཡང་མིན་ན་ཁོང་ཚོ་གི་ཞིང་ཁ་དེ་ས་གི་སྔོ་ཅིག་ས་དེ་ནང་ལ་སྦས་བཞག་ཡ་ཡིན་ན་རེད། ས་དེ་གི་ནང་ལ་མེ་སྲེག་བཏང་བཞག་ཡ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་ར། ད་ཡིན་ན་ག་ལེ་ག་ལེ་མུ་མཐུད་ནས་ཁོ་རང་ང་ཚོ་གི་གོམས་གཤིས་དང་དེ་འདྲས་འགྱུར་བ་མ་བཏང་བ་ཡིན་ན། འདི་མ་འོངས་པ་ད་དཔེ་ཁོར་ཡུག་གཙང་མ་བཟོ་བྱ་ཡ་དང་ཆུ་དང་དེ་འདྲས་བཟོ་བྱ་ཡ་དེ་འདྲས་ད་དཀའ་ངལ་ད་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་བློ་བཟང་དབྱངས་མཚོ་ལགས། རྩ་བའི་ཁྱེད་རང་གིས་ཉམས་ཞིབ་གནང་འདི་ད་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་ལ་ཡ་འཛིན་པའི་གི་སྲིད་བྱུས་རེད། འདིའི་གི་ཤུགས་རྐྱེན་འདི་གང་ཆགས་བསྡད་འདུག་ར། ད་ཁྱེད་རང་གིས་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་ད་ཅིག་ཉམས་ཞིབ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཅིག་བློ་འཚབ་བྱེད་དགོས་ཀྱི་གནད་དོན་ག་རེ་འདྲ་བོ་ཅིག་གཟིགས་སོང་། ད་ག་ནང་བཞིན་རྒྱ་ནག་གིས་བོད་ཀྱི་ཁོར་ཡུག་ཐོག་ལ་འཛིན་པའི་གི་སྲིད་བྱུས་ལ་ཡ་འགྱུར་བ་མ་འདྲ་བ་གསུང་དགོས་ར། ཡང་ན་འགྱུར་བ་དམིགས་བསལ་ག་རེ་འདྲ་བོ་ཅིག་གཟིགས་ཡོད་ན། ད་སྲིད་བྱུས་ལབ་ན་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་སྲིད་བྱུས་བཟོ་མཁན་དེ་ད་དཔེར་ན་རྒྱ་ནག་གཞུང་གི་རང་གི་ཕྱག་ལས་ཁོར་ཡུག་གི་ཚན་པ་དང་དེ་འདྲ་གི་ཕྱག་ལས་གནང་མཁན་དེ་ཚོ་གི་ཆགས་བསྡད་ཡོད་ར། ད་ཡིན་ནའི་སྲིད་བྱུས་དེ་ལག་ལེན་དེ་ག་ཚོད་བསྟར་ཐུབ་ཀྱི་ཡོད་མེད་དེ་དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། ད་བོད་ནང་འདྲ་བོ་ཅིག་ད་ཆ་བཞག་ན་ད་བོད་ལ་དཔེ་ཁོར་ཡུག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། བོད་གཅིག་པུ་མ་རེད། རྒྱ་ནག་ཁོ་རང་ལ་དཔེ་ཁོར་ཡུག་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ར། ད་དཀའ་ངལ་དེ་འཕྲད་དུས་ག་ལ་ཨ་ནི་གཞུང་གི་ད་ཁོར་ཡུག་གི་སྲིད་བྱུས་ཀྱི་སྒང་ལ་ད་དཔེར་ན་རྒྱལ་སྤྱིའི་གི་སྒང་ལ་ང་ཚོ་ལྟ་ཡོང་དུས་ག་ལ་དཔེ་ད་དེང་སང་སྔོན་མ་ཨ་རི་གི་ད་ད་ལྟ་ཁོར་ཡུག་གི་སྒང་ལ་ཁོང་ཚོ་གི་ཕྱག་ལས་ཤུགས་ཆེན་པོ་མ་གནང་དུས་ག་ལ་ཨ་ནི་ད་རྒྱལ་སྤྱིའི་ནང་ལ་ང་ཚོ་འདུག་སེ་ལྟ་བ་ཡོད་དུས་ད་དཔེར་ན་ཁོར་ཡུག་དང་དེ་འདྲ་གི་སྒང་ལ་ཕྱག་ལས་ཤུགས་ཆེན་པོ་གནང་མཁན་དངུལ་འགྲོ་སོང་ཤུགས་ཆེན་པོ་གནང་མཁན་དེ་རྒྱ་ནག་ཅིག་ཆགས་བསྡད་པའི་གི་བཟོ་འདྲ་བོ་ཅིག་མཐོང་གི་ཡོད་རེད། ད་དེ་ནི་རྒྱལ་སྤྱི་གི་ནང་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཨ་ནི་ཁོ་རང་ཚོ་གི་འདི་ག་ལ་དཔེ་འགན་འཁྱེར་ཅིག་ཁོར་ཡུག་སྲུང་སྐྱོབ་དང་དེ་འདྲ་གི་སྒང་ལ་ཁོང་ཚོ་གི་དེ་འདྲ་ཕྱག་ལས་མང་པོ་གནང་གི་ཡོད་རེད། ད་ཡིན་ནའི་དངོས་ཡོད་དེ་ང་ཚོ་བོད་འདྲ་བོ་ཅིག་ཆ་བཞག་ན་འདི་གི་ག་ཚོད་ཀྱི་ཁྱད་པར་འགྲོ་གི་ཡོད་རེད། དེ་འདི་བསམ་བློ་བཏང་ཡ་དེ་ང་ཚོ་གི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ད་ཁོར་ཡུག་སྲིད་བྱུས་བོད་འདྲ་བོ་ཅིག་ཆ་བཞག་ན་ད་སྲིད་བྱུས་དཔེ་ཡག་པོ་ཟིན་གྱི་ཡོད་རེད། ད་ཤོག་གུ་གི་ཐོག་ནས་ད་སྲིད་བྱུས་དཔེ་ཡག་པོ་ཡོད་རེད། ད་ཡིན་ན་སྲིད་བྱུས་འདི་ལག་ལེན་བསྟར་དགོས་ར། སྲིད་བྱུས་འདི་ཤོག་གུ་ནང་ལ་བཞག་བཞག་པ་ཡིན་ན་རང་བཞིན་ཁོར་ཡུག་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་ལག་ལེན་བསྟར་དུས་སྐབས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་ག་རེ་འཕྲད་ཀྱི་ཡོད་རེད་ན་སྲིད་བྱུས་བཟོ་མཁན་དེ་ལས་ཁུངས་གཅིག་ཆགས་ཀྱི་ཡོད་རེད། ལག་ལེན་བསྟར་མཁན་དེ་ས་གནས་ས་ཐོག་གི་ལུང་པའི་གི་དཔོན་པོ་ཁོང་ཚོ་གི་འགན་ཆགས་བསྡད་ཡོད་ར། ད་ཡིན་ན་འདི་གོང་དུ་ངས་འདི་ངས་ནས་ཞུ་བ་ནང་བཞིན་ད་ར་བོད་གཅིག་པོ་མ་རེད། ད་རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ན་མང་ཆེ་བའི་ཁོར་ཡུག་ལས་ལུང་པའི་གི་འཛུགས་སྐྲུན་འདི་ལ་ཤུགས་ཆེ་བ་སྤྲད་ཀྱི་ཡོད་ར། འཛུགས་སྐྲུན་འདི་གི་བོད་ཀྱི་ཁོར་ཡུག་ལ་དོ་ཕོག་འགྲོ་གི་ཡོད་ན་གི་འདི་ལ་ཁོང་ཚོ་གི་སྣང་མེད་བཏང་བྱས་ཨ་ནི་འཛུགས་སྐྲུན་འདི་བྱེད་ཀྱི་ཡོད་རེད། ད་འདི་བྱེད་པ་ཡིན་ན་ག་རེ་ཡོད་རེད་ལབ་ན། ད་ལུང་པའི་གི་འདི་དཔོན་པོ་འདི་གི་འཛུགས་སྐྲུན་དང་འདི་འདྲ་ཤུགས་ཆེན་པོ་བྱེད་པ་ཡིན་ན་ག་ལེ་ག་ལེ་ཁོ་རང་ཚོ་ཆབ་སྲིད་ཀྱི་གོ་གནས་འཕར་ཡ་གི་འདི་འདྲའི་གི་གོ་སྐབས་ཅིག་རག་གི་ཡོད་རེད་བ། དེ་འདི་གཅིག་ཆགས་ཀྱི་ཡོད་རེད། གཉིས་ནས་འགྲོ་ཆ་བཞག་ན་ད་སྤྱིར་བཏང་གི་ཆ་བཞག་ན་རྒྱལ་སྤྱིའི་ནང་ལ་ད་དཔེར་ན་གཞུང་འབྲེལ་མ་ཡིན་པའི་ཁོར་ཡུག་རང་གི་ཚོགས་པ་དེ་ཚོ་དཔེ་གནད་འགག་ཤ་ཆགས་བསྡད་ཡོད་རེད། ད་ས་ཆ་ག་བ་ཡིན་ན་རེད། ད་གཞུང་གི་ག་རེ་ཟེར་དགོས་རེད། ད་འདི་འཛུགས་སྐྲུན་ཅིག་བྱེད་པ་ཡིན་ན་གཞུང་འབྲེལ་མ་ཡིན་པ་སོ་སོ་རང་གི་མར་དོ་སྣང་བྱེད་བྱས་འདི་ག་ལ་ཨ་ནི་ཡག་པོ་བྱེད་ཀྱི་འདུག་མི་འདུག་གལ་སྲིད་ཡག་པོ་མ་བྱས་ན་སྐད་འབོད་བྱེད་ཡ་ད་འདི་འདྲ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། ད་དཔེ་རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་གཞུང་འབྲེལ་མ་ཡིན་པ་རང་ཁོར་ཡུག་གི་ཐོག་ནས་ལས་ཀ་བྱེད་ཀྱི་གོ་སྐབས་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་གིས་སྐད་འབོད་བརྒྱབ་དེ་འདྲ་བྱས་འོང་ན་རང་བཞིན་གྱིས་འཛིན་བཟུང་བྱེད་ཡས་དང་རང་དབང་དེ་ཤུགས་ཆེན་པོ་ཡོད་མ་རེད། འདི་གི་དཀའ་ངལ་གཅིག་ཆགས་ཀྱི་ཡོད། ད་འདི་བོད་དང་རྒྱ་ནག་གཉིས་ཀ་ལ་དཀའ་ངལ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ད་ག་རེ་ཆགས་ཡོད་ན་ད་དཔེར་ན་འཛུགས་སྐྲུན་བྱེད་ཡས་དང་འདི་འདྲའི་སྐབས་ལ་འགྲོ་བ་ཅིག་ཆ་བཞག་པ་ཡིན་ན། འཛུགས་སྐྲུན་འདི་མ་བྱེད་སྔོན་ནས་ཨ་ནི་སྤྱིར་བཏང་ག་འདྲ་ཡོད་རེད་ལབ་ན། ཁོར་ཡུག་འདི་འཛུགས་སྐྲུན་འདི་གིས་བོད་ནང་ལ་སྤྱིར་བཏང་ས་ཆ་འདི་ལ་གི་ཁོར་ཡུག་ལ་དོ་ཕོག་འགྲོ་གི་འདུག་མི་འདུག་ལྟ་ཡས་ཀྱི་ད་སྒྲིག་གཞི་ཅིག་ཡོད་རེད་ད། EIA, Environment Impact Assessment ལབ་ཀྱི་རེད་བ། ད་འདི་ཨེ་སེ་སི་མེན་འདི་ཁ་ལོ་ད་ཁོར་ཡུག་ལ་ག་ཚོད་དོ་ཕོག་འགྲོ་འདུག་མི་འདུག་ཉམས་ཞིབ་བྱེད་ཡས་ཅིག་ཡོད་མ་རེད་པས། ད་སྤྱིར་བཏང་ཡིན་ན་ད་འདི་རང་དབང་ཅན་གྱི་སྡེ་ཚན་ཅིག་ཆགས་བསྡད་དགོས་ཡོད་ར། ད་ཡིན་ནའི་གི་ཁོང་ཚོ་གི་བོད་འདྲ་བོ་ཅིག་ཆ་བཞག་ན་རྒྱ་ནག་ཁོ་རང་ལ་ཆ་བཞག་པ་ན་འདིའི་སྡེ་ཚན་འདི་ཨ་ནི་གི་ཅིག་དངུལ་ཅིག་ཡོད་མ་རེད། འདི་འགྲོ་སོང་དང་ཚང་མ་གཞུང་དང་འབྲེལ་བ་ཆགས་བསྡད་ཡོད་ར། དེ་བྱས་དུས་ཁོ་ཚོ་གི་འདི་སྡེ་ཚན་འདི་གི་ཉམས་ཞིབ་བྱེད་པའི་སྐབས་ལ་ཁོ་ཚོ་རྦད་དེ་རང་དབང་དང་དེ་འདྲའི་ཤུགས་ཆེན་པོ་ཡོད་མ་རེད་ད། ད་འདི་གི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ད་སྤྱིར་བཏང་ད་ཁོར་ཡུག་མ་རེད། ཁོར་ཡུག་ཡིན་ན་རེད། ད་གནས་ཚུལ་ག་པར་འགྲོ་ཆ་བཞག་ན་དཔེ་མི་ཌི་ཡ་དྲ་རྒྱ་གི་དཔེ་ག་ལབ་དགོས་རེད་ད། གསར་འགྱུར་བརྒྱུད་ལམ་ཁག་དྲ་རྒྱ་ཁག་དེ་ཚོ་གི་དཔེ་འགན་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ད། གསར་འགྱུར་བརྒྱུད་ལམ་ཁག་གི་འདི་ཁོར་ཡུག་གི་སྒང་ལ་ཡིན་ན་ད་བོད་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་ང་ཚོ་གི་ད་ གནས་ཚུལ་འདི་ག་ལ་དཔེ་ངན་དཔེ་དཀོན་པོ་ཡོད་རེད། ད་ཕ་གི་ལ་ཕར་འགྲོ་བྱས་སོ་སོ་ཉམས་ཞིབ་རང་བྱས་གསར་འགྱུར་བརྒྱུད་ལམ་ཁག་གིས་ཅིག་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ལབ་ན་སྟོན་དཔེ་དཀའ་ལས་ཁག་ཡིན་ཟེར་ན་བོད་ནང་ལ་རང་དབང་དང་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་མ་རེད་བ། ད་དེ་འདྲའི་གི་དཀའ་ངལ་གྱི་གནས་ཚུལ་དེ་འདྲ་མང་པོ་ཆགས་དུས་ག་ལ་བོད་ཀྱི་ད་ཁོར་ཡུག་གི་སྲིད་བྱུས་དང་དེ་འདྲའི་ལག་ལེན་ག་ཚོད་བསྟར་གྱི་ཡོད་མེད་ད་དེ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ལགས་སོ། ད་ལྟ་སྲིད་བྱུས་འཛིན་ཕྱོགས་སྒང་ལ་ཡང་བློ་བཟང་དབྱངས་མཚོ་ལགས་ཁྱེད་རང་གི་དམིགས་བསལ་ཅིག་འགྱུར་བ་དེ་འདྲའི་འགྱུར་བ་གསར་བ་དེ་འདྲ་ཡང་འདས་པའི་ལོ་ཤས་ནང་ལ་ག་རེ་གཟིགས་ཡོད་ན། ཨ་ལས་ད་འགྱུར་བ་ལབ་ན་ད་གཅིག་ང་ག་རེ་བསམ་གྱི་འདུག་ལབ་ན་རྒྱ་ནག་གིས་ད་ཡག་པོ་བྱས་གཅིག་དེ་ད་བོད་ནང་ལ་ད་ཁོང་ཚོ་ཤིང་སྡོང་གི་བཏབ་པའི་ཤིང་སྡོང་བཏབ་པའི་གི་དེ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད་བ། དེ་ང་ཡག་པོ་དཔེ་མཐོང་གི་འདུག་ར། ད་གང་ཡིན་ཟེར་ན་བོད་ཀྱི་སྤྱི་བཏང་སྐོར་ལ་ད་འཛམ་གླིང་ཡོངས་སྐོར་ལ་ཤིང་སྡོང་བཏབ་པའི་གི་ལས་འགུལ་འདི་དཔེ་ཤུགས་ཆེན་པོ་རེད། ཨ་ནི་ཤིང་སྡོང་བཏབ་པ་ཡིན་ན་བོད་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་དང་དེ་འདྲ་ཚང་མ་ལ་དཔེ་ཕན་ཐོགས་ཀྱི་ཡོད་རེད། འདི་ག་ལ་རྒྱ་ནག་གཞུང་གིས་འདི་ངེད་ཀྱིས་ད་ག་ལ་བར་ད་ལས་ཀ་ཡག་པོ་ཕྱག་ལས་ཡག་པོ་གནང་འདུག་བསམ་གྱི་འདུག་འདི་དང་མཉམ་དུ་ད་བོད་ནང་འགྲོ་བྱས་ན་བོད་པ་རང་གིས་འདི་ག་ལ་ཁོང་ཚོ་གིས་འདི་མང་པོ་གནང་གི་ཡོད་རེད། ད་སྒེར་སོ་སོ་རང་གིས་འགན་འཁྱེར་བྱས་དེ་འདྲ་བྱེད་ཀྱི་ཡོད་རེད། གྲོང་ཁྱེར་འགྲོ་བྱས་ཆ་བཞག་ན་ཁོང་ཚོ་གིས་ད་ག་རེ་ཟེར་དགོས་རེད། འདི་ཆགས་ཀྱི་ཡོད་རེད། གད་སྙིགས་གཙང་མ་བཟོ་ཡས་ཀྱི་འདི་གྲོང་ཁྱེར་ལ་དཔེ་ཤུགས་ཆེན་པོ་ཡོད་རེད་ན་གྲོང་གསེབ་ལ་ཡོད་མ་རེད་བ། ད་ཡིན་ནའི་གི་འདི་འདྲ་ཞིག་གི་ཆགས་དུས་ག་ལ་ངས་ག་རེ་བསམ་གྱི་འདུག་ལབ་ན་གད་སྙིགས་འདི་ཆ་བཞག་པ་ཡིན་ན་དཔེ་ཚོང་དང་འབྲེལ་བ་ཡོད་རེད། མི་རང་གི་འདི་གད་སྙིགས་འདི་གཙང་མ་བཟོ་ཡས་དེ་འདི་འདྲ་གི་ཐོག་ནས་དེང་སང་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་waste management་ཡོད་རེད། Waste management་ཚོང་འབྲེལ་གྱི་ཐོག་ནས་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་waste management་བྱེད་པ་ཡིན་ན་འདི་རང་གི་ཚོང་འབྲེལ་གྱི་སོ་སོ་གི་ཐོག་ནས་ཁེ་བཟང་ཡོད་པ་འདི་ངེད་ཀྱིས་ཧ་གོ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་རྒྱ་ནག་གི་འདི་འདྲ་ལྟ་དུས་ཁོང་ཚོ་གི་བོད་ཀྱི་ཁོར་ཡུག་ཡར་རྒྱས་འགྲོ་ཡོད་པ་དང་འདི་ག་ལ་ཁོང་ཚོ་ལག་ལེན་ཤུགས་ཆེན་པོ་བསྟར་གྱི་ཡོད་པ་ཁོང་ཚོ་གསར་འགྱུར་བརྒྱུད་ལམ་ག་ལ་དཔེ་མང་པོ་བཤད་ཡོད་རེད་བ། ད་འདི་འདྲ་བཤད་དུས་ག་ལ་ཡིན་ན་གི་ད་ངེད་ཀྱི་བསམ་ཚུལ་ད་བོད་ཀྱི་ཁོར་ཡུག་གནས་སྟངས་ཁ་ཤས་ཤིག་དཔེར་ན་གཏེར་ཁ་སྔོག་འདོན་ཡིན་ན་རེད། ཆུ་རགས་ཆེན་པོ་རྒྱག་ཡ་ཡིན་ན་རེད། དེ་ཚོ་གནས་དུས་ག་ལ་ཞེ་དྲག་ཡོད་མ་རེད། ད་བོད་ཀྱི་ཁོར་ཡུག་འདྲ་བོ་ལབ་དུས་ནི་ཁ་ཤས་དཔེ་ཁོར་ཡུག་ད་དཔེར་ན་རྩྭ་ཐང་ཡིན་ན་རེད། ད་དཔེར་ན་འཁྱགས་རོམ་ཞུ་ཡས་དང་དེ་འདྲ་འདྲ་བོ་ཁོང་ཚོ་མཚམས་མཚམས་ཆབ་སྲིད་དང་དེ་འདྲ་ཤུགས་ཆེན་པོ་བརྩི་གི་མི་འདུག་ཨ། འདི་ག་ལ་ཉམས་ཞིབ་གནང་མཁན་མང་པོ་ཡོད་རེད་ཡ། ད་ཡིན་ན་གཏེར་ཁ་སྔོག་འདོན་དང་དེ་འདྲའི་གི་ཐོག་ནས་ཡང་ཉམས་ཞིབ་དང་དེ་འདྲ་བྱེད་ཡས་ཡོད་མ་རེད། ད་གོ་སྐབས་ཡོད་མ་རེད། ཆུ་རགས་རྒྱག་ཡས་ཀྱི་དེ་འདྲའི་གི་སྒང་ལ་ཡང་མཁས་དབང་དང་རྒྱ་མིའི་མཁས་དབང་ཡིན་ན་རེད། དེ་ཚོ་རང་སོ་སོ་ས་གནས་ས་ཐོག་ལ་མར་འགྲོ་བྱས་ཉམས་ཞིབ་གནང་བྱས་དེ་འདྲ་གོ་སྐབས་ཡོད་མ་རེད་བ། ད་དེ་ཚོ་ཁོང་ཚོ་གི་གོ་སྐབས་བསྐྲུན་དགོས་ཡས་དེ་དཔེ་གལ་ཆེན་པོ་རེད་འགྲོ་བསམ་གྱི་འདུག་ད། ད་འདི་ནི་ཡིན་ནའི་ད་གལ་ཆེ་བ་ད་ཁོང་ཚོ་རྒྱ་ནག་གི་འདི་ག་ལ་ཁོང་ཚོ་གི་ཁོར་ཡུག་གི་སྒང་ལ་ལས་འགུལ་ཕྱག་ལས་ག་ཚོད་གནང་ན་མ་གནང་ན་ཡང་གལ་ཆེ་འདི་ཨ་ནི་ད་འཛུགས་སྐྲུན་ཤུགས་ཆེན་པོ་བྱས་ཏེ་ངས་བཀག་དགོས་རེད་འགྲོ་བསམ་གྱི་འདུག་ཡ། ཨ་ནི་གང་ཡིན་ཟེར་ན་འཛུགས་སྐྲུན་འདི་གི་ད་ཆབ་སྲིད་ཀྱི་ཐོག་ནས་བཤད་འོང་ན་འཛུགས་སྐྲུན་འདི་བོད་པ་ལ་ཞེ་དྲག་ཕན་གྱི་ཡོད་རེད་གས་ཕན་གྱི་ཡོད་མ་རེད། འཛུགས་སྐྲུན་འདི་སུ་གི་ཆེད་དུ་རེད། དེ་ཚོ་གི་གནས་སྟངས་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྤྱི་བཏང་གི་ད་རྣམ་པ་ཚོ་རྒྱལ་སྤྱིའི་གི་ཁོར་ཡུག་ལྷན་ཚོགས་འདི་འདྲའི་ནང་ལོགས་ལ་ཡ་མང་པོ་ཅིག་ཕེབས་བསྡད་ཡོད་རེད་བ། རྒྱལ་སྤྱིའི་ལྷན་ཚོགས་འདི་གའི་ནང་ལོགས་ལ་ཡ་སྤྱི་བཏང་གི་བོད་མཐོ་སྒང་འདི་ཁོ་རང་ཅིག་ག་ཚོད་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ན། ང་རང་གི་བསམ་ཚུལ་ལ་ད་དཔེར་ན་རྒྱལ་སྤྱིའི་གི་ཚོགས་འདུ་འགྲོ་བ་ཆ་བཞག་ན་ད་ང་ཚོ་ནམ་རྒྱུན་རྒྱལ་སྤྱིའི་གི་ཚོགས་འདུ་འགྲོ་དུས་ག་ལ་ད་ཚོགས་འདུ་དང་པོ་ཁོ་ར་བཅར་ཡ་དེ་ཁོ་ར་ལ་ང་ཚོ་ལ་ཅིག་འདི་དགོས་ར། ད་ནང་ལོགས་ལ་འགྲོ་ཆོག་ཡ་གི་ཡིག་ཆ་དེ་དགོས་ར། ཡིག་ཆ་དེ་ང་ཚོ་ལ་ཁ་ཐུག་རག་གི་མེད་དུས་ཨ་ནི་ཚོགས་པ་གཞན་པ་དང་ཨ་ནི་མཐོ་སློབ་གཞན་པ་གི་ཁོང་ཚོ་གི་བརྒྱུད་ནས་ང་ཚོ་ལ་འདི་པཱས་དེ་རག་གི་ཡོད་ར། ད་འདི་བྱས་ཨ་ནི་ནང་ལོགས་ལ་སླེབས་ཙ་ན་ད་མི་མང་པོ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ད་མི་གཉིས་གསུམ་བཞི་འགྲོ་ཐུབ་ཀྱི་ཡོད་རེད། ད་འདི་གི་ཡང་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་འདི་འདྲ་ལ་ག་ཚོད་ཅིག་གི་ཕྱག་ལས་ད་གནང་གི་ཡོད་རེད། ད་ཕ་གི་ལ་ཅིག་ཚོགས་འདུ་ཚོགས་ཡ་ཡིན་ན་རེད། མི་ལ་སྐད་ཆ་བཤད་ཡ་ཡིན་ན་རེད། ད་ཡིན་ནའི་འདི་གི་ཡང་ངས་གོང་དུ་ཞུས་པ་ནང་བཞིན་ད་འདི་ཚོ་ལས་ཀ་ཁ་ཤས་ན་ང་ཚོ་བོད་པའི་སྐོར་ལ་མི་འབོར་ཉུང་ཉུང་ཡོད་རེད། ཨ་ནི་འདི་ལ་མཐུན་རྐྱེན་དང་དངུལ་དང་འདི་འདྲ་ཞེ་དྲག་མང་པོ་མེད་དུས་ག་ལ་ཡང་ལས་ཀ་འདི་དཔེ་བྱེད་དུས་ག་ལ་རྒྱུན་རིང་པོ་ཏིས་ཕུགས་ཐག་རིང་པོ་འགྲོ་བ་བསམ་བློ་འཁྱེར་ནས་མ་འགྲོ་ན་ད་ཏིས་དཀའ་ལས་ཁག་པོ་འགྲོ་བ་ཡོད་རེད་འགྲོ་བསམ་གྱི་འདུག་ད་ཡིན་ནའི་གི་ག་ལེ་ག་ལེ་ད་ངས་མུ་མཐུད་ནས་ང་ཚོ་གལ་སྲིད་རྒྱལ་སྤྱིའི་གི་ཚོགས་འདུ་ལ་འགྲོ་བྱས་ཨ་ནི་ཕ་ལ་ཡ་འབྲེལ་བ་ཡག་པོ་བཟོས་ཐུབ། འདི་དང་མཉམ་དུ་གཞུང་འབྲེལ་མ་ཡིན་པ་འདི་འདྲའི་གི་རྒྱལ་སྤྱིའི་གི་ཁོར་ཡུག་རང་གི་ཐོག་ནས་ཁོང་ཚོ་ཚོགས་པ་མང་པོ་ཡོད་རེད་བ། ཁོང་ཚོ་གིས་ཡང་ང་ཚོ་གི་ཀ་འདི་ལ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་ང་ཚོ་གིས་བསྐྲུན་ཐུབ་པ་ཡིན་ན་ཨ་ནི་ངེད་ཀྱིས་ག་ལེ་ག་ལེ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ང་ད་དྲི་བ་མཐའ་མ་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་རེས་ད་ང་ཚོའི་གཙོ་བོ་གླེང་མོལ་ཞུ་ཡ་དེ་ད་ད་ལྟ་བདུན་ཕྲག་འདིའི་ཆ་ཚང་ཅིག་ད་ཅིག་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་གཞོན་སྐྱེས་ལས་འགུལ་སྤེལ་ཡོད་པ་དང་བསྟུན་ནས་གནང་བ་བྱེད་དུས་ད་ལས་འགུལ་འདི་འགོ་བཙུགས་མཁན་འདི་ཨ་ནི་ད་བུ་མོ་ན་ཆུང་ཅིག་ཆགས་བསྡད་ཀྱི་ཡོད་དུས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པའི་གཞོན་སྐྱེས་ཚོའི་ངོས་ནས་ཅིག་འདིའི་སྒང་ལ་ཡ་འགན་བཞེས་ཕྱོགས་རེད། ཨ་ནི་ཁོ་རང་ཚོ་ལ་ཡ་མ་འོངས་པ་ཅིག་ད་གདོང་ལེན་ཆེ་ཤོས་ག་རེ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་དགོངས་ཀྱི་འདུག་ད་རྒྱལ་སྤྱིའི་གི་ད་ལྟ་ཁོར་ཡུག་གི་སྒང་ལ་ད་སྣེ་ཁྲིད་མཁན་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ན་བུ་མོ་ལོ་ཆུང་ཆུང་ལོ་16་ཅིག་ཆགས་ཀྱི་ཡོད་ར། ད་ང་ཚོ་བོད་ཀྱི་གནས་སྟངས་དང་ད་ལྟ་སུའི་ཌེན་གྱི་གནས་སྟངས་བར་ལ་འགྲན་བསྡུར་བྱེད་པ་ཡིན་ན་གང་ལ་གང་འཚམ་ཁོང་ཚོ་རྦད་ཁོ་ར་ཡག་ག་ཡོད་རེད་བ། ད་ཡག་ག་ཡོད་པ་ན་ཡོད་ན་ཡང་ད་དུང་སོ་སོ་གི་འགན་གྱི་བློ་འཚབ་བྱེད་བྱེད་ནུས་པ་དེ་འདྲས་བཏོན་དུས་ག་ལ་ ང་ཚོའི་བོད་པའི་གི་སློབ་ཕྲུག་ཡིན་ནའི་རེད། བོད་པའི་གི་མི་གི་འདི་ལས་ལྡབ་ལོག་གཉིས་ལོག་གི་ང་ཤུགས་རྒྱག་དགོས་རེད་འགྲོ་བསམ་གི་འདུག་ཡ། ད་ཡིན་ནའི་གི་ད་ལྟ་འདི་འདྲའི་ཞེ་དྲག་གཏོང་ཡ་མི་འདུག་ད། ད་འདི་ང་ཚོ་ཚང་མའི་གི་ད་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་འགྲོ་བསམ་གི་འདུག་བྱས་ཙང་ད་བོད་པའི་གཞོན་སྐྱེས་ཚོ་གི་ངོས་ནས་ག་ལབ་དགོས་རེད། ད་འདི་ག་ལ་ནུས་པ་སྤུངས་བྱས་ཅིག་ལས་འགུལ་དང་འདི་འདྲའི་དང་དོ་སྣང་བྱས་དེ་དཔེ་གལ་ཆེན་པོ་འདི་འདྲ་རེད་བསམ་གི་འདུག་འདི་དང་མཉམ་དུ་ད་ང་ཚོའི་བཙན་བྱོལ་འདྲ་བོ་ཅིག་ཆ་བཞག་ན་ད་འདི་ག་ལ་ཕྱག་ལས་གནང་དུས་ག་ལ་སློབ་ཕྲུག་རང་གི་ཅིག་ཡོད་ར་ནུས་པ་བཏོན་ཡ་འདི་སློབ་ཕྲུག་རང་གི་སོ་སོ་གི་འགན་འཁྱེར་བྱས་སོ་སོ་རང་གི་བསམ་བློ་བཏང་བྱས་ཨ་ནི་འདི་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་འགྲོ་བསམ་གི་འདུག་འདི་དང་མཉམ་དུ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ངོས་ནས་ད་ད་ལྟ་འདི་གི་ཁ་ར་བདུན་ཕྲག་གཅིག་གི་རིང་ལ་ལས་འགུལ་ག་ཚོད་སྤེལ་ཐུབ་ཐུབ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ནའི་གི་མཚམས་མཚམས་ཡང་ཏིས་ཏིས་ཕྱོགས་ག་བ་ག་ས་ན་ཡང་དཀའ་ངལ་ཆུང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 ་དང་འཕྲད་ཀྱི་འདུག་ལགས། ལགས་སོ། ང་མཐའ་མ་ཅིག་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་ཁ་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གཙོས་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་མཉམ་རུབ་ཀྱི་ཐོག་ནས་ད་ལྟ་རྡ་ཤོད་བོད་ཁྱིམ་ལ་ཡ་ད་ལྟ་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ཡང་ལས་འགུལ་ཅིག་སྤེལ་གནང་འདུག་འདི་རྣམ་པ་ཚོས་ཀྱི་ད་ཅིག་ལས་འགུལ་དེ་ག་རེ་ཆགས་བསྡད་ཡོད་རེད། ངོ་སྤྲོད་ཞིག་གནང་དང་། ལགས་འོང་། ད་ང་ཚོ་གཅིག་ད་ལྟ་ང་ཚོ་ལས་འགུལ་སྤེལ་དེ་ད་ལྟ་རྡ་ཤོད་ཁོ་རང་གི་འཛིན་གྲྭ་བརྒྱད་པ་དང་དགུ་པ། འདི་ནས་དཔེ་སྟོན་སློབ་གྲྭ་འཛིན་གྲྭ་བརྒྱད་པ་ལ་ང་ཚོ་གི་ཁོར་ཡུག་གི་ཐོག་ནས་ཟབ་སྦྱོང་སྤྲད་ཡོད་རེད། ཨ་ནི་འདི་དང་ཁོར་ཡུག་དང་འདི་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་དམིགས་བསལ་གྱི་ད་Greta Thunberg ཁོ་རང་གི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཁོ་རང་གི་བཀའ་སློབ་གནང་བཞག་རྒྱུ་དེ་ང་ཚོ་བོད་པའི་གི་ཐོག་ནས་སྐད་ཕར་བསྒྱུར་བྱས་ནས་འདི་ང་ཚོ་གི་བཏོན་ཡོད་རེད། འདི་དང་མཉམ་དུ་ཨ་ནི་ཡང་རྗེས་ལ་ང་ཚོ་གི་འཆར་གཞི་གཅིག་ལ་ད་ལྟ་ཚེས་27ལ་ཡང་སློབ་ཕྲུག་རང་དང་ཨ་ནི་ད་ལྟ་མེག་ལོར་གྷན་ཇི་ལ་ག་རེ་ད་ལྟ་ང་ཚོ་བོད་མི་ཡོད་རེད་བ། འདི་ཡུལ་མི་དང་ཨ་ནི་སློབ་ཕྲུག་མཉམ་དུ་གི་འཛོམས་བྱས་ཡང་ང་ཚོ་ཁོར་ཡུག་གི་ཐོག་ནས་ལས་འགུལ་སྤེལ་ཡ་དང་སློབ་ཕྲུག་རང་གི་བོད་པའི་ཁོར་ཡུག་དང་ཁོར་ཡུག་རང་འཛམ་གླིང་གནམ་གཤིས་འགྱུར་ལྡོག་དེ་འདི་འདྲ་རང་ལ་ཁོང་ཚོ་གི་ཚོར་བ་ག་འདྲ་ཡོད་མེད་ཀྱི་འདི་ག་ལ་ང་ཚོ་གི་ལས་འགུལ་ཅིག་ཡོད། ལགས་སོ། ད་རང་ཡིན། ཨ་ནི་བློ་བཟང་དབྱངས་མཚོ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་ད་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།